རྩོད་སྤོང་ཅིག་འདུག་བ། ད་རྩོད་སྤོང་དེ་ཉན་ཐོས་ཀྱི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་ཡོད་ན། ད་ཐེག་པ་ཆེན་པོ་དོན་མེད་དུ་ཐལ་གྱི་རེད་ཟེར། འདི་ཡང་རྩོད་ཀྱི་འདུག་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས། ད་དེ་ལ་ཡང་ལན་མ་འོག་ལ་ཡོང་གི་རེད། ཁོ་རང་དེ་རྩོད་པ་དེ་རང་འགྲེལ་ནང་ལ་ཡོད་ཆོག་ཅིག་རེད་དོ། གསུམ་པ་ལ་གཉིས། འགྲེལ་པ་ནས་བཤད་པའི་རྩོད་པ་སྤོང་བ་དང་དེར་མ་བཤད་པའི་རྩོད་པ་སྤོང་བ་གཉིས་བྱས། དང་པོ་ནི། རང་འགྲེལ་ཁོ་རང་ན་ཡོད་པ་དེ་ཚོ་འགྲོ་དགོས་ས་རེད། འགྲེལ་པ་ལས། གང་ཞིག་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ལ་བདག་མེད་པར་བསྟན་ན། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ། ད་དེ་སློབ་དཔོན་ལེགས་ལྡན་ལ་སོགས་པ་རང་རྒྱུད་པ་གི་བསམ་ཚུལ་རུ་བསམ་སྟངས་དེ་ཡོད་ད། ཕལ་ཆེར་སེམས་ཙམ་པ་ད་ག་ཁས་ལེན་གྱི་རེད་བ། རེད། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ་དེའི་ལུགས་དེ་ཡང་འདི་ལྟར་རིགས་པ་དང་ལུང་དང་འགལ་བར་རྟོགས་སོ། ད་འདི་སློབ་དཔོན་ལེགས་ལྡན་དང་སེམས་ཙམ་པའི་ལུགས་བྱས་པ་ཡིན་ན། ཉན་རང་རིགས་ངེས་ཀྱིས་ཆོས་ཀྱི་བདག་མེད་རྟོགས་མི་ཐུབ་རེད་བ། ད་གཅིག་རྟོགས་པ་ཡོད་ཅིག་ཅིག་ང་ཚོ་ག་རེ་ཟེར་མི་གི། རིགས་དང་དུས་སུ་ཁ་ཐུག་ལ། མངོན་རྟོགས་རྒྱན་གྱི་རིགས་སྐབས་སུ་ལ། ཐེག་པ་གསུམ་ཀ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ཞིག་བསྟན་གྱི་ཡོད་བ། དེ་བསྟན་ཡས་དེ་ཁོ་རང་མ། ཐེག་ཆེན་ཚོགས་ལམ་གྱི་སྐབས་སུ་སྟོང་ཉིད་རྟོགས་ནས་བྱང་ཆུབ་སེམས་ཉམས་ནས། ད་དེ་འདྲ་ཅིག་བཞག་བསྡད་ཡོད་རེད་ད་རེད་བ། དེ་འདྲ་ཅིག་ཨུ་ཚུགས་བརྒྱབ་ནས་བཞག་ཡ་བཟོ་ཅིག་མ་གཏོགས་རག་གི་ཡོད་མ་རེད་དེ། ཞེས་པའི་ཕྱོགས་སྔ་མ་སྨྲ་བ་ནི་སློབ་དཔོན་ལེགས་ལྡན་ཡིན་ཏེ། སློབ་དཔོན་ལེགས་ལྡན་ཡིན་ཏེ། ད་དེ་ག་འདྲ་ཡིན་ན་རེད་བ། སློབ་དཔོན་ལེགས་ལྡན་གྱིས་ནི། ཤེས་རབ་སྒྲོན་མ་དང་དེ་ཚོ་ནང་ལོགས་ལ་དེ། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་སྔོན་ལ་རྩ་ཤེས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་མཛད་ཟིན་པ་རེད་བ། ད་དེ་ལས་རྩོད་པ་བརྒྱབ་ནས་བདག་ཅག་དགག་ཡ་ཁ་ཐུག་ལས་ནི། སློབ་དཔོན་ལེགས་ལྡན་གྱིས་དགག་པ་ཅིག་མཛད་ནས་དེ་ལས་ཡ་ཨ་ནི་ང་ཚོ་ཐལ་མདོག་ཟེར་གྱི་ཡོད་བ། ཐལ་མདོག་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། ད་དེ་འདྲའི་འདྲ་པོ་རེད་མ་གཏོགས། རེད་དེ་གང་ཅི། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་རང་ཉིད་ལས། རྩ་ཤེས་ཀྱི་དགོངས་པ་ལེན་སྟངས་ལ་ཡ་ཅིག་མཐར་ཐུག་གི་ལྟ་བ་ལ་ཁྱད་པར་ཡོད་པ་མ་དགོངས་པ་རེད་གསུངས་བསྡད་ཀྱི་འདུག་བ། རེད་བ། ད་མ་དགོངས་ན་ད་ལྟ་འདི་རྩོད་པ་འདི་སུ་ལ་རྩོད་དགོས་རེད་བ། སློབ་དཔོན་ཟླ་བ་གྲགས་པས་ད་ལྟ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་འདི་གཞུང་ནང་ལ་གསལ་ཁ་བཏོན་ནས་གསུང་གི་ཡོད་རེད་དེ། སློབ་དཔོན་ལེགས་ལྡན་འདི་སྔོན་ལ་བྱོན་ཟིན་པ་རེད་བ། འགྲེལ་པ་ཚང་མ་མཛད་ཚར་ཏེ་རྗེས་ལ་ག་གེ་མཛད་ཡོད་མ་རེད། ད་དེ་ནི་ག་རེ་ཟ། སྤྱིར་བཏང་གི་ཁོ་རང་དོགས་སློང་འདྲ་བོ་ཅིག་རེད་པས། དེ་སྔོན་ལ་ནི་ཉན་རང་རིགས་ངེས་ལ་ངེས་པར་དུ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ཁས་ལེན་མཁན་ཅིག་བྱུང་ནས་ནི་དོགས་སེལ་མཛད་ཀྱི་ཡོད་རེད། ག་རེ་སུ་ལ་རྩོད་དགོས་རེད་འདི་རེད་བ། རྩོད་པ་རྒྱབ་ས། འོ་དེ་བྱེད་པ་བྱེད་རོགས། ད་རྩ་ཤེས་ཀྱི་དགོངས་པ་མར་འགྲེལ་ཡོང་དུས་ནི་ཁོ་རང་ཚོ་དབུ་མ་རང་རྒྱུད་པའི་འདི་ག་རེ་ཟ། རང་ལུགས་ཀྱི་ལྟ་བ་གཞི་བཞག་བྱས་ནས་འགྲེལ་འགྲོ་དགོས་རེད་བ། རང་ལུགས་ཀྱི་ལྟ་བ་གཞི་བཞག་བྱས་ནས་འགྲེལ་འགྲོ་ཡ་དེ་ཉན་རང་རིགས་ངེས་ཀྱིས་རྟོགས་ཟེར་ཁོང་ཚོ་ཟེར་གྱི་མ་རེད། ད་དེ་ལས་ཁོ་རང་ཚིག་དེ་འདྲ་ཡོད་ན་ཡང་ཚིག་དེ་ཚོ་ལ་མར་གཞི་བཞག་བྱས་སྣོན་འཕེན་བྱས་ནས་རེད་བ། སྣོན་འཕེན་བརྒྱབ་ནས་འགྲོ་དགོས་རེད་བ། དངོས་པོ་འདི་ཞེས་པའི་མི་རྟག་སོགས་16་ནང་ཚན་གྱི་གང་ཟག་གི་བདག་མེད་དེ་རྟོགས་དགོས་ཟེར་བ། དེ་འདྲ་ཞིག་ཕར་ཨུ་ཚུགས་བྱས་ནས་འགྲེལ་ཡ་རེད་བ། ད་དེ་སུ་ལ་རྩོད་པ་ཡིན་ཟེར་དཔྱད་པ་བྱེད་རྒྱུ་བྱས་རེད་བ། འོ་དེ། ཐེག་པ་ཆེན་པོ་སྟོན་པ་དོན་མེད་པར་འགྱུར་རོ་ཟེར་རྩོད་ས་ཁྱེར་ཤོག་ཟེར། ཕྱོགས་སྔ། ད་གལ་སྲིད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏའི་སྐབས་སུ་ཉན་རང་ལ་ཨ་ནི་ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ཀྱི་བདག་མེད་པར་བསྟན་པ་ཡོད་པ་དེ་འདྲ་གསུངས་པ་དང་། ཨ་ནི་ཉན་རང་རིགས་ངེས་ཀྱིས་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡོད་པ་དེ་འདྲ་གསལ་ཁ་བཏོད་ཡོད་ན། དེ་ནི་ལྟ་བ་ལ་ཁྱད་པར་ཡོད་པ་དགོངས་དགོས་ཆེ་གི་རེད་བ། ཅིག་ད་ཅིག་དགོངས་དགོས་ཆེ་གི་རེད་བ། དེ་དགོངས་དགོས་ཡོད་ན་དེ་ནི་སློབ་དཔོན་སངས་རྒྱས་བསྐྱངས་ལ་ད་དགག་པ་རྒྱག་དགོས་རེད་བ། སློབ་དཔོན་ལེགས་ལྡན་དགག་དགོས་རེད་ད་དེ། ཁྱེད་རང་རྩ་ཤེས་དགོངས་པ་ཡག་པོ་རག་མི་འདུག་ཟེར་ནི་རེད་བ། ནི་ད་ཆད་ལྟ་ལྷུང་ཤག་ཟེར་ཡ་ད། ང་ཚོ་མི་སྒེར་ཁར་ས། སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་དེ་ཚོ་དགག་ས་ལས་སེམས་ཙམ་པས། ད་དབུ་མ་ཐལ་འགྱུར་བ་ཆད་ལྟ་བ་རེད་ཤག་ཟེར་བ། ཆད་ལྟ་ལྷུང་ཤག་ཆོས་ཐམས་ཅད་རང་མཚན་ཉིད་མ་གྲུབ་པ་ཞལ་གྱིས་བཞེས་ཀྱི་འདུག་རང་ངོས་ནས་མ་གྲུབ་པ་ཞལ་གྱིས་བཞེས་ཀྱི་འདུག་ར། གཞན་དབང་ཨ་ནི་མེད་པ་གཞན་དབང་ལ་སྐུར་བ་བཏབ་ཀྱི་འདུག་ཟེར་ནས་མང་པོ་ཅིག་རྩོད་ཀྱི་ཡོད་བ། ད་དེ་ནང་བཞིན་རྩོད་དགོས་པ་ཆགས་ཀྱི་རེད་བ། ཞེས་པའི་ཕྱོགས་སྔ་མ་སྨྲ་བ་ནི་སློབ་དཔོན་ལེགས་ལྡན་ཡིན་ཏེ། སངས་རྒྱས་བསྐྱངས་ཀྱིས་རབ་བྱེད་བདུན་པའི་འགྲེལ་པ་ཐེག་དམན་གྱི་མདོར་ཆོས་ཐམས་ཅད་བདག་མེད་པར་གསུངས་པའི་དོན་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་ལ། ཤེས་རབ་སྒྲོན་མར་དེ་ལྟ་ཡིན་ན། ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་རོ་ཞེས་དགག་པ་མཛད་དོ། ད་འདི་ཡིན་ན་དེ་ནི། ག་རེ་ཟ། བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པ་ཞིག་ཡིན་པ་རེད་བ། དེ་མེད་པ་ནི་བདག་མེད་པའོ་ཟེར་བ། བདག་ཟེར་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་གོ་འགྲོ་གི་འདུག་ངོ་བོ་ཉིད་ཀྱིས་གྲུབ་པ། ཚུགས་ཐུབ་ཏུ་གྲུབ་པ་འདྲ་བོ་ཅིག་ལ་གོ་དགོས་ཀྱི་ས་རེད། རང་ཚུགས་ཐུབ་མཁན་འདྲ་བོ་ཅིག་ལ། ད་ཚིག་ཁོ་རང་གི་སྟེང་ནས། སློབ་དཔོན་ལེགས་ལྡན་གྱིས་ཆོས་ཐམས་ཅད་རང་ཚུགས་ཐུབ་མཁན་ཅིག་ཏུ་བཞག་གི་མ་རེད་དེ། ཁོ་རང་དེ་ཕྱོགས་ལ་ཕར་འགྲོ་ཡ་གི་མི་གི་ཁོ་རང་བཏགས་དོན་བཙལ་ནས། ཅིག་མི་གི་ཡུལ་སྟེང་ནས་ཅིག་བཞག་བསྡད་རེད་བ། ད་མཚན་གཞི་ཅིག་བཞག་བསྡད་ཡོད་རེད། ད་དབུ་མ་ཐལ་འགྱུར་ཕྱོགས་ནས་བྱས་ན། ཆོས་ག་རེ་ཡིན་ན་ཡང་ཁོ་རང་བདག་ཆོས་དེ་ཁོ་རང་མི་གི་བདག་གཞི། བདག་ཆོས་དེ་མ་ཡིན་མཁན་ཤ་སྟག་ཅིག་ཚུར་རུག་རུག་བཟོས་བཞག་ནས་ཅིག་རེད་བ། དེ་ན་ཡིན་ངེས་ཀྱི་མཚན་གཞི་ཅིག་བཞག་རྒྱུ་མེད་པ་རེད་ད། ད་ཁྱད་མཚར་རེད་བ། ཁོ་རང་ཆ་ཅན་དེ་རང་དང་དུས་མཉམ་པའི་ཆ་ཅན་དེ་གི་ཁོ་རང་གི་ཆ་ཅན་དེ་ལ་ཁྱད་ཆོས་ག་རེ་ཡོད་ན། ཁྱད་ཆོས་དེ་ཚོ་མི་གི་ཆ་ཤས་ནང་ལ་ཕར་བཙལ་འགྲོ་ན། ཆ་ཤས་བྱེ་བྲག་པ་གཅིག་ལས་ཁོ་རང་ག་ཡིན་གོ། ཆ་ཅན་དེ་ལ་ཡོད་པའི་ཁྱད་ཆོས་ཚང་མ་ཁོ་གིས་སྤྲད་ཐུབ་ཀྱི་མ་རེད་བ། ད་འདྲ་མི་འདྲ་ཚོགས་ནས་ཨ་ནི་ཆ་ཅན་དེ་ལ་ཁོ་ཁྱད་ཆོས་སླེབས་བསྡད་དགོས་ཀྱི། ད་ཁོ་རང་དང་དུས་མི་མཉམ་པའི་རྒྱུ་དང་རྐྱེན་ལ་བསམ་བློ་བཏང་པ་ཡིན་ན་ཡང་། རྒྱུ་བྱེ་བྲག་པ་གཅིག་གིས་ཁོ་འབྲས་བུ་དེ། རྒྱུ་བྱེ་བྲག་པ་གཅིག་ལས་འབྲས་བུ་དེ་མར་སྐྱེ་ཡག་གི་ནུས་པ་ཆ་ཚང་ཅིག་རྩ་ནས་མེད་པ་རེད། ད་ནུས་པ་ཆ་ཚང་དེ་བགོ་བཤའ་བརྒྱབ་ཤོར་བ། དཔེར་ན་མྱུ་གུ་འདྲ་བོ་བྱས་ན་ས་དང་ཆུ་དང་རླུང་དང་དྲོད་དང་ས་བོན་དང་རེད་བ། ད་མང་པོ་ཞེ་པོ་ཅིག་ལ་བགོ་བཤའ་བརྒྱབ། ད་དུང་དེ་ཕྲ་ལ་འགྲོ་ན་ང་ཚོ་ད་དེ་ཚོ་ལས་དང་འབྲེལ་བ་ཡོད་པ་རེད་བ། ཞིང་པ་དེ་ཚོ་གི་བདག་འབྲས་ཚུལ་དུ་བྱས་ནས་ཁོ་ལས་དང་འབྲེལ་བ་ཡོད་པ་བཤད་བཤད་ཀྱི་རེད་བ། འོ་ད་དེ་འདྲ་བྱེད་དུས་ཡ་མཚན་པོ་ར་ཅིག་འདུག་བ་རེད་བ། ཁོ་རང་དུས་མཉམ་པའི་ཆ་ཤས་དེ་ཚོ་ཡིན་ན་ཡང་ཆ་ཤས་འདྲ་མི་འདྲ། བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཁོ་ཚུར་འདུས་ནས་ནི་དེ་ཚོ་ཕར་བརྟེན་ཚུར་བརྟེན་བྱས་རེད་བ། ཁོ་རྟེན་འབྱུང་གི་ནུས་པ་དེ་ཚོ་ཕར་ཚུར་ཁོ་ཚོ་ཕར་ཚུར་ག་རེ་ཟེར་དགོས་རེད། ཕར་སྤྲད་ཚུར་སྤྲད་འདྲ་བོ་བྱས་ནས་རེད་བ། ཕར་སྤྲད་ཚུར་སྤྲད་འདྲ་བོ་བྱས་ནས་ནི་ཁོ་བདག་ཆོས་དེ་གྲུབ་ཡོང་གི་རེད། ད་དེ་རེད། ད་དེ་བྱེད་དུས་བདག་གཞི་དེ་ཚོ་གིས་ཁོ་བདག་ཆོས་དེ་སྤྲོད་བཞག་མཁན་འདྲ་བོ་བསམ་བཏང་དགོས་ཀྱི་ཡོད་རེད། བདག་ཆོས་དེ་མེད་ཀྱི་བདག་གཞི་ནང་སེམས་ནས་དེ་བ་བྱས་ནས་འདི་གི་མཚན་གཞི་ཅིག་བཅད་ཉོ་རྒྱུ་མེད་པ་རེད། ད་དེ་བདག་ཆོས་མ་ཡིན་གྱི་ཤ་སྟག་ཅིག་རུག་རུག་བཟོས་པ་རེད་ཟེར། ད་དེ་ད་སློབ་དཔོན་ལེགས་ལྡན་ཚོས་བྱས་ན་ཁོ་རང་བདག་ཆོས་དེ་མི་གི་བདག་གཞི་གི་སེམས་ནས་མི་གི་ལ་ག་རེ་ཟ། འདི་ཡིན་མཁན་ཅིག་ཚུར་རྙེད་རྒྱུ་ཡོད་དགོས་རེད། ཅིག་བཞག་རྒྱུ་ཡོད་དགོས་རེད་མ་གཏོགས། བདག་ཆོས་དེ་ཡོད་པ་འཇོག་ཐུབ་ཀྱི་མ་རེད། ཡ་མཚན་པོ་རེད་ཅེས་འདུག་རེད་བ། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་ཟེར་དེ་ག་རེ་ཟ། ཐེག་དམན་གྱི་མདོར་ཆོས་ཐམས་ཅད་བདག་མེད་པར་གསུངས་པས། ཐེག་དམན་གྱི་མདོ་ནང་ལ་ད་ང་ཚོ་རྟགས་བཀའ་རྟགས་ཕྱག་རྒྱ་ཞིག་གསུང་དགོས་རེད་བ། ཡོངས་གྲགས་ཀྱི། ག་རེ་ཟ་ག་རེ་ཡིན་གོ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བའོ་ཟེར་བ། ད་རྟགས་བཀའ་རྟགས་ཕྱག་རྒྱ་བཞི་དེ་ཚོ་སྐབས་སུ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུང་ཡས་ཀྱི་བདག་མེད་པ་དེ། དེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་ཡོད་རེད་བ། ད་བཤད་ཡོད་ན་དེ་ནི་ད་འདི་མ་གཏོགས་དགོས་ཡ་མི་འདུག་བ་རེད་བ། ད་སློབ་དཔོན་ལེགས་ལྡན་གྱིས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ན་རང་ཉིད་ལ་ཨ་ནི་ལྟ་བ་ལ་ཁྱད་པར་ཡོད་པ་མ་དགོངས་པའི་རྒྱུ་མཚན་ག་རེ་རེད་རེད་བ། དགོངས་དགོས་དགོས་འདྲ་བོ་ཆགས་ཀྱི་འདུག་བ། འདི་ཁ་ཐུག་བྱས་ན། ད་མི་གི་བདག་བཅས་དགག་ཡ་ཁ་ཐུག་ལས་ཁོ་རང་དེ་གཏན་ཚིགས་དང་དཔེ་མ་བརྗོད་བྱས་ནས་ད་རྗེས་ལ་ཡོང་གི་རེད་བ། དེ་ཕ་གི་སྦྱོར་ངག་དང་བདག་བཅས་དགག་ཚུལ་གྱི་རྗོད་བྱེད་ཀྱི་ཚིག་འདྲ་བོ་ཅིག་ལ་དགག་པ་རྒྱག་ཡོད་རེད་མ་གཏོགས་ཅིག་གི་ཁོ་ལྟ་བ་ལ་ཁྱད་པར་ཡོད་པ་འདྲ་བོ་ཅིག་རྩ་ནས་དེ་གསུང་གི་མི་འདུག་བ་རེད་བ། ཁོ་ཚིག་གང་ལ་དགག་པ་རྒྱབ་བསྡད་ཡོད་རེད། ད་དགོངས་ན་ཡང་མ་དགོངས་མདོག་མདོག་བྱས་རེད་པ། ཡིན་ན་ག་འདྲ་རེད། ལྟ་བ་ལ་ཁྱད་པར་ཡོད་པ་དགོངས་ན་ཡང་མ་དགོངས་མདོག་མདོག་དེ་ནི་གནང་མདོག་ཁ་པོ་མ་རེད་བ། ལ། ད་ད་ལྟ་མུ་སྟེགས་པའི་གཞུང་དེ་ཚོ་ནང་ལ་ཁོ་རང་ཚོ་གི་བདག་ཟེར་ཡ་དེ། བདག་ཟེར་ལབ་དུས་ཙམ་པ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ལ་ཅིག་གོ་གི་ཡོད་ན་ད། ཁག་པོ་ཞེ་པོ་མ་རེད་འདི་གོ་ཡ་དེ་རེད་བ། ཁོ་བདག་ཟེར་ཡ་དེ་ཁོ་རང་ཚོ་ཨཱཏྨ་ཟེར་ནས་དེ་འདྲ་ཅིག་ལ་གོ་འགྲོ་རེད་བ། ཁོ་འདི་ཡིན་ན་གང་ཟག་ཡིན་དགོས་ངེས་ཅིག་གང་ཟག་ཡིན་དགོས་ངེས་ཅིག་གོ་འགྲོ་གི་རེད་མ་གཏོགས་རེད་བ། ངོ་བོ་ཉིད་ཀྱིས་གྲུབ་པ་ལ་ག་འདྲ་སེ་གོ་དགོས་རེད། བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་ཟེར་ནས་ཁོ། དེ་ཁོ་བདག་ངོ་བོ་ཉིད་ཀྱིས་གྲུབ་པ་དེ་ལ་བདག་གི་ཐ་སྙད་ཐོབ་སྟངས་ག་རེ་རེད་བ། དེ་ཐ་སྙད་ག་རེ་བྱས་ནས་སྦྱར་དགོས་རེད་དེ། དེ་མེད་པས་ན་བདག་མེད་པ་ཟེར་བ། དེ་མེད་པས་ན་བདག་མེད་པ་ཟེར་ད། ད་ཁོ་བདག་མེད་གཉིས་དེ་སྟོང་གཞི་ཆོས་ཅན། གང་ཟག་དང་ཨ་ནི་ཕུང་སོགས་ཀྱི་ཆོས་ཀྱི་སྟེང་ནས་དབྱེ་བ་བཤད་ཀྱི་ཡིན་མ་གཏོགས། དགག་བྱའི་སྟེང་ནས་ཕྲ་རགས་ཡང་མེད་ལ། ཁྱད་པར་གང་ཡང་མེད་པ་ཞིག་གསུངས་འདྲེན་འགྲོ་གི་རེད་བ། ད་རང་རྒྱུད་པ་མན་ཆད་ཀྱིས་ཁོ་རང་བདག་མེད་བདག་མེད་ཟེར་ཡ་དེ་ཕྱི་རོལ་པའི་ཨ་ནི་ཨཱཏྨ་ཟེར་ནས་ཁོ་རང་ཚོ་གི་ཁྱད་ཆོས་གསུམ་ལྡན་གྱི་བདག་ཅིག་བཞག་གི་རེད་བ། ལས་འབྲས་ཀྱི་རྟེན་གཞི་ཆོས་པའི་བདག་ཅིག་བཞག་བསྡད་ཀྱི་རེད་བ། ད་འདི་ཕར་དགག་ནས་ཨ་ནི་དེ་མེད་པ་དེ་ལ་བདག་མེད་པ་བསམ་སྟངས་དེ་ཁོ་ཚོ་རེད་བ། ཆོས་ཀྱི་བདག་མེད་དེ་ད་དེ་ལ་ཆོས་ཀྱི་བདག་མེད་པ་ཟེར་ཅིག་ཐ་སྙད་ཅིག་བྱས་པ་རེད་དེ། དགག་བྱ་ཆོས་བདག་ངོ་བོ་གྲུབ་ན་གང་ཟག་ཡིན་དགོས་ཀྱི་མ་རེད་རོ། གང་ཟག་ད་ཁོ་རང་རི་བོང་གི་རྭ་ཅན་ད་ཡིན་དགོས་ས་ན་ཡིན་དེ་འདྲ་ད་གཏོང་ཡ་ཡོད་རེད་བ། དེ་གོ་བ་དེ་ད་ལྟ་བསྡད་ཀྱི་མ་རེད། ད་ད་ལྟ་གང་ཟག་གི་བདག་མེད་ཅེས་པའི་རེད་བ། བདག་དེ་གི་ངོ་བོ་ལས་གྲུབ་ན་རེད་ད། བདག་དེ་གི་ངོ་བོ་ལས་གྲུབ་ན་གང་ཟག་ཡིན་དགོས་རེད་ད་དེ། རེད་བ། ད་ད་ལྟ་བུམ་པ་གང་ཟག་གི་བདག་ཏུ་གྲུབ་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། འདི་གི་ལོངས་སྤྱོད་བྱར་གྲུབ་པ་རེད་བ། ལོངས་སྤྱོད་བྱ་ཡིན་པ་ལྟར་གྲུབ་པ། ལོངས་སྤྱོད་བྱར་འཛིན་པ་ལྟར་གྲུབ་པ། རེད་བ། དབང་བསྒྱུར་བྱར་འཛིན་པ་ལྟར་གྲུབ་པ་འདི་འདྲ་ལ་བསམ་བློ་བཏང་ཡ། གང་ཟག་གི་བདག་ཏུ་གྲུབ་ཟེར་ཐ་སྙད་བྱས་ཤོར་རེད་མ་གཏོགས་ཅིག་གིས་བདག་ཏུ་གྲུབ་ཚུལ་དེ་བདག་དེ་གི་ངོ་བོར་གྲུབ་བདག་དེ་ཡིན་ཟེར་དགོས་མ་རེད། བདག་དེ་གི་ངོ་བོར་གྲུབ་ཟེར་དགོས་མ་རེད། ད་ཕྱི་རོལ་པ་དེ་ཚོ་ད་བདག་དེ་གི་ངོ་བོ་དེ་བཞག་ཡོད་དུས་ཙམ་པ་ནི། ཁོ་ཕུང་པོ་ལ་དབང་སྒྱུར་བྱེད་མཁན་རེད་བ། ཕུང་པོ་དེ་མཚན་ཉིད་མི་མཐུན་མཁན་ཅིག་བཞག་ཡོང་གི་རེད། ཕུང་པོ་ལ་ངོ་བོ་ཐ་དད་པ་རེད་བ། མོ་ཊ་བཏང་གི་ནང་བཞིན་བཞག་ཡོང་གི་རེད་བ། དེ་ང་ཚོ་ཡག་པོ་དེ་ར་འཕྲོད་དགོས་རེད་ད་དེ། ད་དཔེ་ཡག་ཤོས་གཅིག་དེ་མོ་ཊ་བཏང་མཁན་དང་མོ་ཊ་ནང་བཞག་ན་དེ་བློ་ཆ་བདེ་མེད་འགྲོ་རེད་བ། ཡིན་ན་ཡང་ད། དེ་བར་ལས། དབང་བསྒྱུར་བྱ་སྒྱུར་བྱེད་ཀྱི། དབང་བསྒྱུར་བྱ་སྒྱུར་བྱེད་ཀྱི་ཁོ་རང་ཁོ་ཐུན་མོང་མ་ཡིན་པའི་འགྲོ་ལུགས་ཅིག་ཏན་ཏན་ཡོད་རེད་དེ་རེད་བ། ཁོ་ཕར་ཕྱོགས་མོ་ཊ་བཏང་གི་འདུག་མོ་ཊ་ནང་བཞིན་ཆགས་ཀྱི་མ་རེད་ཡང་དེ། འདི་བྱེད་དུས་ཁོ་བདག་དེ་འདི་ནི་ཚུར་མོ་ཊ་བཏང་གི་ཡིན་ན་ཁོ་མོ་ཊ་ནི་ཚུར་ཡར་ག་དུས་འཛུལ་འཛུལ་རེད་ལ་མར་ག་དུས་ཐོན་ཐོན་རེད་བ། དེ་འདྲའི་ཁོ་དེ་ཕུང་པོ་དེ་ནང་ལོགས་བདག་དེ་ཨཱཏྨ་དེ་ཡར་འཛུལ་ཆོག་ཆོག་དང་མར་ཐོན་ཆོག་ཆོག་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། ང་ཚོ་དེ་འདྲ་ཅིག་དགོས་ཀྱི་འདུག་ཨ། རྒན་གོག་ཆགས་ནས་ན་ཚ་སླེབས་སོང་ན་མར་ཐོན་རྒྱུ་ཡོད་དེ་ངེས་ཅི་རོ། གཟུགས་པོ་ཐང་པོ་ཡོད་ན་ཡར་འཛུལ་རྒྱུ་ཡོད་དེ་ངེས་ཅི་ཅིག་དགོས་ཀྱི་འདུག་ཨ། ད་འཕོ་བ་གྲོང་འཇུག་གདམས་ངག་འདི་ག་ཡིན་གོ། རྗེ་བཙུན་མར་པ་དང་དེ་ཚོ་ཞལ་བཞུགས་སྐབས་ལ་ཡོད་པའི་སྐད་ཆ་རེད་བ། གྲོང་འཇུག་གི་གདམས་ངག་དེ། ཨོ་འདི་ཚོ་རུ་ཅིག་ང་ཚོ་ཕར་ཚུར་བདག་དེ་ཕར་འཛུལ་རྒྱུ་ཡོད་ངེས་འགྲོ་བ་ཅིག་རེད་བ། ཕུང་པོ་གཅིག་ནས་གཅིག་ཏུ་ཕར་འཛུལ་རྒྱུ་ཡོང་འགྲོ་བ་ཅིག་བཤད་དགོས་རེད་བ། ད་དེ་འདྲའི་ལྟ་དུས་ཙམ་པ་ནས་ཅིག་ཕྱི་རོལ་པས་བཤད་བསྡད་པ་ནང་བཞིན་ཁོ་ཅིག་བདག་དེ་ང་ཚོ་གཟུགས་ཕུང་ལས་ཅིག་ལོགས་ཀ་ཡོད་དགོས་མཁན་བཟོ་འདྲ་ཅིག་རེད་བ། གཟུགས་ཕུང་ལ་ཡོད་དགོས་མཁན་བཟོ་འདྲ་ཅིག་དེ། ལོགས་ཀ་ཡོད་དགོས་མཁན་བཟོ་འདྲ་ཅིག་ད་ནང་པའི་གི་འདི་ལ་ཡ་ཅིག་ཁོ་རང་ཨུ་ཚུགས་བརྒྱབ་ནས་ད་དེ་ཉིད་ཆུ་དྭངས་མ་འདྲེས་པ་ནང་བཞིན་རེད། ངོ་བོ་གཅིག་རེད། ངོ་བོ་གཅིག་རེད། རེད་བ། ཁོ་ཕུང་པོའི་ཁྱད་ཆོས་ཆ་ཚང་དེ་ཕུང་པོའི་མཚན་ཉིད་ཕུང་པོ་ལ་མཚན་ཉིད་གང་ལྡན་ན་དེ་བདག་དེ་ལ་ལྡན་དགོས་ཀྱི་རེད་ཟེར་བ། བདག་ལ་ཡོད་པ་ཞིག་བསམ་བཏང་བསྡད་ཀྱི་འདུག་ད་དེ་ཁོ་བདག་མེད་ཟེར་ཡ་གི། བདག་མེད་ཟེར་ཡ་ང་ཚོ་ངོ་བོ་ཉིད་ཀྱིས་གྲུབ་པ་ལ་ཨ་ནི། བདག་ཅེས་བྱ་བའི་སྒྲ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་གོ་དགོས་དོན་ག་རེ་རེད། བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར། དེ་མེད་པས་ན་བདག་མེད་པའོ་ཟེར་བ། ད་ང་། ཕྱོགས་གཅིག་ནས་ང་ཚོ་འདི་བདག་དང་ང་དང་གང་ཟག་ཟེར་དོན་གཅིག་ཟེར་གཅིག་རེད་བ། ད་མི་གི་མདང་དགོང་ནང་ལ་ཁོ་རང་ག་རེ་ཟ། དགག་གཞི་གི་བདག་དང་། ཨ་ནི་དགག་བྱའི་བདག་ཟེར་ནས་ཁོ་རེད་བ། ཅིག་ཐ་སྙད་དུ་ཡོད་པའི་བདག་དང་། རེད་བ། ཨ་ནི་དགག་བྱའི་བདག་ཁོ་ཁྱད་པར་རུ་ཕྱེ་ནས་བདག་བདག་ཟེར་ཚིག་དེ། ད་ང་ཚོ་བེད་སྤྱོད་འདི་གཉིས་ཕར་གཉིས་ཀ་སྒང་ལ་བཏང་བསྡད་དགོས་ཀྱི་ཡོད་རེད་བ། གཉིས་ཀ་སྒང་ལ་བཏང་ཅིག་བཏང་འགྲོ་དུས། ཉན་པ་པོ་དེ་ཚོ་ཚང་མ་མགོ་འཁྲུག་ཡོང་གི་རེད་ད། ཨ་ཁེ་ཛ་ད་བདག་ཡོད་མ་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་ད་ཡང་བདག་ཅིག་ཡོད་རེད་ཟེར། ད་དེ་ག་རེ་ཆགས་བསྡད་ཤག་ཟེར། མགོ་ཞེ་དྲག་འཁྲུག་གི་རེད་དེ། ཁོ་དེ་གཉིས་བདག་གི་ཐ་སྙད་བེད་སྤྱོད་བཏང་ས་དེ་ཁོ་རང་མིང་འདྲ་ཡང་དོན་མི་གཅིག་པ་མང་པོ་ཞིག་སླེབས་ཡོང་འདུག་འོ་འདི་དཀའ་ངལ་རེད་བ། འདི་དཀའ་ངལ་རེད། དེ་ལྟར་ཡིན་ན་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་རོ་ཞེས་དགག་པར་མཛད་དོ། ད་འདི་མཁྲེགས་པོ་རེད་ཤག་དེ་ནི་མ་ང་ཚོ་ཡང་བསྐྱར་དཔྱད་པ་གནང་དགོས་འདུག་དེ་ལ་ད་དེ་ལ་བརྟག་པ་བྱེད་དགོས་ཀྱི་ཡོད་ས་རེད། དེ་ལ་སྤྱིར་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་ཟེར་རམ། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་དུ་འགྱུར་ཟེར། དང་པོ་ལྟར་ན་ནི་ཐལ་བ་དེ་ལ་ཁྱབ་པ་ཡོད་ན་ནི། ཐེག་ཆེན་བསྟན་པ་ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པར་འགྱུར་ན། ད་དེ་མ་རེད་བ། རེད་བ། ཁོ་ཐབས་ཀྱི་ཆ་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་ད་དེ་ཚོ་བསྟན་ཡོད་རེད་བ། དེ་ནི་མ་ཡིན་ཏེ། ཐེག་ཆེན་ལས་ནི་བྱང་སེམས་ཀྱི་ས་རྣམས་དང་། སྦྱིན་པ་ལ་སོགས་པའི་ཕར་ཕྱིན་གྱི་སྤྱོད་པ་དང་། སྨོན་ལམ་དང་བསྔོ་བ་རླབས་པོ་ཆེ་རྣམས་དང་། སྙིང་རྗེ་ཆེན་པོ་སོགས་དང་། ཚོགས་གཉིས་རླབས་པོ་ཆེ་དང་། བྱང་སེམས་ཀྱི་མཐུ་རྨད་དུ་བྱུང་བ། སོ་སྐྱེ་དང་ཉན་རང་གི་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་སྟོན་པའི་ཕྱིར་ཏེ། ད་ཞེས་བྱའི་ཁུངས་རིན་ཆེན་ཕྲེང་བ་དྲང་གི་རེད་བ། རིན་ཆེན་ཕྲེང་བ་ལས། ཉན་ཐོས་ཐེག་པ་དེ་ལས་ནི། བྱང་ཆུབ་སྤྱོད་པའི་སྨོན་ལམ་དང་། སྤྱོད་པ་ཡོངས་བསྔོ་མ་བཤད་དེ། མ་བཤད་དེ། བྱང་ཆུབ་སེམས་དཔའ་ག་ལ་འགྱུར། བྱང་ཆུབ་སྤྱོད་ལ་གནས་པའི་དོན། མདོ་སྡེ་ལས་ནི་བཀའ་མ་སྩལ། ཐེག་པ་ཆེ་ལས་བཀའ་སྩལ་པ། དེ་ཕྱིར་མཁས་པ་རྣམས་ཀྱིས་བཟུང་། ཞེས་གསུངས་པའི་ཕྱིར་རོ། ད་དེ་ཚོ་ཁོ་ཚིག་གསལ་པོ་འདུག་ཨ། འདི་ནི་ཐེག་དམན་གྱི་སྡེ་སྣོད་ལས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད། འདི་ནི་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད་ནུས་པས། ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ་ལ་གསུངས་ལ། ལོག་རྟོག་སེལ་བ་ལ་གསུངས་ལ། ད་དོགས་པ་གཅིག་ག་རེ་ཡོང་གི་འདུག་ཟེར་ན་རེད་བ། ཉན་ཐོས་སྡེ་གཉིས་ལུགས་བྱས་པ་ཡིན་ན་ཡང་། འདི། ད། ཐེག་ཆེན་ཚོགས་ལམ་པ་ཟེར་དེ་འདྲ་ཁས་ལེན་གྱི་མ་རེད། ཁོང་ཚོ་སྐད་ཆ་ཁོ་རང་ཡོད་མ་རེད་བ། ཡིན་ན་ཡང་བྱང་སེམས་ཚོགས་ལམ་པ་ཡོད་རེད། བྱང་ཆུབ་སེམས་དཔའ་ཚོགས་ལམ་པ་རེད་བ། བདག་ཅག་སྟོན་པ་ཡིན་ན་ད་ཁོ་རང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་སྲོལ་གྱི་གནས་བརྟན་སྡེ་པའི་ལུགས་སངས་རྒྱས་ཚུལ་དེ་ཁོང་ཚོ་འགྲེལ་བཤད་རྒྱབ་དུས་ཙམ་པ་ནི། རྡོ་རྗེ་གདན་ལས། ཨ་ནི། ད་ལྟ་བྱང་ཆུབ་ལྗོན་ཤིང་འོག་ལ་ད་ང་ཚོ་སྲོད་ལ་སྡོད་དུས་གོང་ལ་མཉམ་པར་བཞག་ཐོ་རངས་ཟད་པ་ཤེས་པ་དང་མི་འཆད་ཤེས་པའི་ཡེ་ཤེས་མ་རྙེད་གོང་གི་འདི་ཚོ་ཚང་མ་ལོ། མཛད་པ་ག་རེ་བསྟན་ཡོད་ན། རབ་ཏུ་བྱུང་བའི་མཛད་པ་དང་། སྐུ་བལྟམས་པའི་མཛད་པ་ལ་སོགས་པ་མང་པོ་བརྗོད་པ། བདུད་བཏུལ་བའི་མཛད་པ་ལ་སོགས་པ་ཚང་མ་དེ་བྱང་ཆུབ་སེམས་དཔའི་མཛད་པ་རེད་དེ། རེད་བ། ད་རྡོ་རྗེ་གདན་མངོན་པར་རྫོགས་པར་སངས་རྒྱས་པ་ནས་ཟེར་དེ་ནི་མ་ད་སངས་རྒྱས་ཀྱི་མཛད་པ་རེད་བ། ད་མཛད་པ་ཟེར་དེ་ང་ཚོ་དངོས་གནས་བྱས་པར་བྱ་དགོས་རེད་དེ། དངོས་གནས་ཚུལ་བསྟན་ཟེར་རྒྱུ་མ་རེད་དེ། རེད་བ། མཛད་པ་ཟེར་དུས་ཁོ་རང་ང་ཚོ་དེ་མཛད་འཕྲིན་ཟེར་དུས་གང་ཟག་དེ་གི་ད་ཞེ་ས་བྱས་རེད་མ་གཏོགས་ཅིག་གིས་ཁོ་རང་མི་ཚེ་ནང་ལ་ག་རེ་བྱས་བཞག་པ་དེ་ལ་ཟེར་དགོས་རེད་བ་ད། ཁོས་གི་མི་ཚེ་ནང་ལ་མཛད་འཕྲིན་འདྲ་བོ་ག་རེ་མར་བསྐྱངས་ཡོད་ན། རེད་བ། དེ་ཁོ་རང་གི་མཛད་པ་ཟེར་ལབ་དགོས་རེད་བ། ད་ང་ཚོ་མཛད་པ་བསྟན་ཚུལ་བསྟན་ཟེར་དུས་ཙམ་པ་ནི་དེ་ལོགས་ཀ་ཆགས་འགྲོ་གི་རེད་ད། ཐེག་པ་ཆེན་པོའི་སྡེ་སྣོད་ནང་ལོགས་ལ་མཛད་པ་12་ཁོ་རང་དུས་གཅིག་ཏུ་རེད་བ། དུས་མཉམ་ཡིན་པ་དེ་འདྲ་བཤད་ཀྱི་རེད། དེ་མི་དགེ། སངས་མ་རྒྱས་པའི་གོང་གི་ལོ་དྲུག་དཀའ་སྤྱད་མཛད་པ་ལ་སོགས་པ་སངས་རྒྱས་མ་ཡིན་པའི་རྣམ་པ་འདྲ་བོ་ཞིག་བསྟན་ཡ་དེ་ཚོ་མཛད་པ་རེད་ཟེར་བ། ཁོ་རང་འདི་ཡི་གེ་ལྷའི་བུ་དམ་པ་ཏོག་དགའ་ཡི་གེ་དགའ་ལྡན་ཞོ་སྟོན་ནས་དེ་སྐྱེ་ཡི་སྤྲུལ་སྐུ་རེད་བ། སྤྲུལ་སྐུ་རེད་ཟེར་བ། འོ་ད་འདི་འདིར་ཚུར་འགྲེལ་བཤད་བརྒྱབ་འགྲོ་གི་རེད་བ། དེ་ལོགས་ཀ་ཆགས་འགྲོ་གི་རེད། ད་དེ་ཡིན་དུས་ཉན་ཐོས་ཀྱི་སྡེ་སྣོད་ཁོ་རང་ཚོ་གི་དེ་ཚོའི་སྐབས་ལ་ཡིན་ན་ཡང་། ད་མིང་ག་རེ་བཏགས་དགོས་ན། འདི་དཀྱིལ་མ་དེ་ལས་གང་ཅི། བྱང་ཆུབ་སེམས་དཔའི་བློ་སྦྱང་དགོས་ཡ་གི་ཁོ་རང་ཕྱིན་དྲུག་གི་ཉམས་ལེན་དང་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཡ་དང་། སྦྱིན་པ་བཏང་དགོས་ཡ་དང་བརྩོན་འགྲུས་བརྩམ་དགོས་ཡ་བསམ་གྱིས་མི་ཁྱབ་པ་རེད་བ། མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་ཚོ་རྣམ་གཞག་ཡོད་རེད་བ་ནི། ཨེ་ཡོད། ཡོད་ན་ད་དེ་ཚོ་ནི། ང་ཚོ་ཤེར་ཕྱིན་གྱི་མདོ་8000་པ་དང་དེ་ཚོ་ནི་ཁོ་ཚོ་ཁོངས་གཏོགས་ཀྱི་མ་རེད་བ། ཁོ་མ་གཏོགས་ན་ད་ཁོ་རང་ཚོ་གི་ཅིག་མདོ་ཅིག་བཞག་དགོས་ཀྱི་འདུག་ད། པཱ་ལི་སྐད་ནང་ལ་ཅིག་ཡོད་དགོས་ཀྱི་རེད་བ། ད་མངོན་པ་མཛོད་ནང་ལ་མི་གེ། ག་ཡིན་ན། གནས་བཞི་པ་གི། གནས་བཞི་པ་རེད་བ། གནས་བཞི་པ་གི་མཐའ་དེ་ལས་ནི། ཚོགས་བསགས་ཚུལ་དང་སངས་རྒྱས་ཚུལ་དུ་གསུངས་བསྡད་ཀྱི་རེད་བ། ང་ཚོ་ད་ཐེག་དམན་ལུགས་ལ། ཐེག་དམན་གྱི་དབང་དུ་བྱས་ནས་ང་ཚོ། དང་པོ་བྱང་ཆུབ་ཏུ་ཐུགས་བསྐྱེད་རེད་བ། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་སུ་གསུང་ག་ཡོད་པ་རེད་བ། དེ་རྣམ་གཞག་དེ་རྣམ་གཞག་ཅིག་ཡོད་རེད་བ་ཟེར་ཏེ། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡག་གི་རྣམ་གཞག་ཅིག་ཡོད་རེད་བ། ཚོགས་གཉིས་རྒྱ་ཆེན་པོ་ཅིག་བསགས་དགོས་ཀྱི་ཡོད་རེད་ད། ཉན་ཐོས་དང་མི་འདྲ་ཡག་གི་ཚོགས་གཉིས་རྒྱ་ཆེན་པོ་བསགས་དགོས་ཀྱི་ཡོད་པ། དུས་ཚོད་བསྟན་བཞག་ཡོད་རེད་བ་ནི། ད་དུས་ཚོད་བསྟན་བཞག་ཡོད་དུས་དེ་བར་ལ་ཐེག་པ་ཆེན་པོའི་མདོ་མ་ཡིན་གྱི་ཉན་ཐོས་ཀྱི་མདོ་མ་ཡིན་གྱི་ཅིག་དཀྱིལ་མ་རེ་ཅིག་ཡོད་དགོས་རེད། ག་རེ་རེད། ག་པར་ཡོད་རེད་བ་དེ། ལ། འོ་དེ་དཔྱད་པ་བྱེད་དགོས་རེད་དེ་རེད་བ། འདི་དཔྱད་པ་བྱེད་དགོས་ཀྱི་འདུག་འདི་ནི་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད་ནུས་པས། ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད་ནུས་པས་ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ་ལ་གསུངས་ལ། ད་སུ་རེད་དེ། ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད་ནུས་ཀྱི་རེད་གསུངས། ཐེག་ཆེན་གཞན་མི་དགོས་སོ་འདི་དགོངས་པ་བཞེས་མཁན་སུ་རེད། འདི་འདྲ་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་ནི་དེ་ཁས་ལེན་གྱི་མ་རེད་བ། ད་འགྲོ་ས་འདི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་མི་འདུག་བ། ཕྱི་རོལ་པ་ལ་དེ་འབྲེལ་བ་ཡོད་མ་རེད་བ། ད་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ད་ལྟ་མི་རྟག་16་རྟོགས་པའི་ལམ་དེ་ཙམ་གྱིས་སངས་རྒྱས་སུ་བགྲོད་ནུས་ཟེར་གྱི་མ་རེད་བ། རེད་བ། འདི་སྒང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་ཡོད་རེད་བ། ཁོ་ཕྱིན་དྲུག་གི་ཉམས་ལེན་རྫོགས་ཚུལ་ཁོ་རང་ཚོ་མི་གི་མངོན་པ་མཛོད་ནང་གསལ་པོ་གསུང་གི་རེད། འོ་དེ། མངོན་པ་སྡེ་བདུན་ནང་ད་ག་རང་ཡོད་རེད་བ། ད་དེ་ཚོ་ནི། ཐེག་དམན་གྱི་མདོ་ལ་བཤད་བཞག་ཡོད་རེད་བ་ནི། ཉན་ཐོས་ཀྱི་སྡེ་སྣོད་ལ་མ་བཤད་ཟེར་དེ་ག་རེ་རེད་ཟེར། རྟགས་གསལ་བཏང་དགོས་རེད་ད། ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ་ལ་གསུངས་ལ། ཁྱེད་ལྟར་ན་ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་པས་ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཅེས་གསུང་དགོས་པ་ལ། དེ་མ་གསུངས་པར་རྒྱ་ཆེ་བའི་ཕྱོགས་གཞན་གསུངས་པས་གསུངས་སོ་ཞེས་པའོ། རིན་ཆེན་ཕྲེང་བ་གི་རེད་བ། འོ་དེ། རྟགས་དེ་ལས། བྱང་ཆུབ་སེམས་དཔའ་གང་ལ་འཇུག་བྱང་ཆུབ་སྤྱོད་ལ་གནས་པའི་དོན། མདོ་སྡེ་ལས་ནི་བཀའ་མ་སྩལ། ཐེག་པ་ཆེ་ལས་བཀའ་སྩལ་པ། དེ་ཕྱིར་མཁས་པ་རྣམས་ཀྱིས་བཟུང་ཟེར་བ། འོ་དེ། ད་ཐེག་ཆེན་གྱི་སྡེ་སྣོད་འབའ་ཞིག་ལས་མ་གཏོགས། ཨ་ནི་ཕྱིན་དྲུག་གི་ཉམས་ལེན་རྒྱ་ཆེན་པོ་དེ་ཚོ། མདོ་སྡེ་གཞན་ལས་བཀའ་མ་སྩལ་གསུངས་འདུག་ལ། ད་བཀའ་མ་སྩལ་ན་ཁོ་རང་ཚོ་ཅིག་བཞག་གི་འདུག་དེ་ཚོ་ག་བ་ནས་ག་བ་ནས་རེད་ཟེར་ད། ཉན་ཐོས་སྡེ་གཉིས་ཀྱིས་ཅིག་བཞག་གི་རེད་ད་དེ། འདི་འདྲ་ཅིག་འདི་ཁ་ཐུག་དཔྱད་པ་གནང་ན། ལ། ག་རེ་ཟ། རང་ངོས་ནས་མ་གྲུབ་པའི་ཁྱད་པར་དུ་བྱས་པས། རང་ངོས་ནས་མ་གྲུབ་པའི་ཁྱད་པར་བྱས་སོང་ན་ད་ཆོས་ཀྱི་བདག་མེད་བསྟན་པ་སྟོང་ཉིད་བསྟན་པ་ག་རེ་བསམ་བློ་བཏང་འགྲོ་རེད་བ། ད་ལྟ་སྟོང་ཉིད་བསྟན་པ་ལ་མ་བཞག་རེད་བ་རེད་བ། ཁོ་རང་སྤྱོད་ཕྱོགས་ཀྱི་ཐབས་ཀྱི་ཆ་རྒྱ་ཆེན་པོ་ཁོ་རང་ག་ནས་ནི་ཁོ་ཐེག་པ་ཆེན་པོ་ཟེར་གྱི་བཞག་དགོས་རེད་ཟེར་བ་མགོན་པོ་ཀླུ་སྒྲུབ་ཀྱིས། ད་ལྟ་འདི་ག་རེ་ཟ། སྤྱིར་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་ཟེར་གྱི་ཡོད་པས། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དེ་དོན་མེད་དུ་འགྱུར་གྱི་རེད་ཟེར་གྱི་ཡོད་ཟེར། འདི་དྲི་བ་བརྟག་པ་གཉིས་བྱས་རོགས། སྤྱིར་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་གྱི་མ་རེད། འདི་ཐེག་ཆེན་ནང་ལོགས་ལ་སྙིང་རྗེ་ཆེན་པོ་དང་ཚོགས་གཉིས་དང་བསྔོ་བ་དང་སྨོན་ལམ་རླབས་པོ་ཆེ་དེ་ཚོ་བཤད་ཡོད་ཟེར་བ། དེ་གི་ཆ་ནས་ནི་ཐེག་དམན་གྱི་མདོ་ལས་ཁྱད་པར་དུ་འཕགས་འགྲོ་གི་རེད། འོ་དེ་བྱས་ད་ག་བ་འགྲོ་སོང་། བཤད་པས་མི་ཆོག་ཅེས་གསུང་དགོས་པ་ལ། དེ་མ་གསུངས་པར་རྒྱ་ཆེ་བའི་ཕྱོགས་གཞན་གསུངས་སོ་ཞེས་པའོ་རོ། འོ་དེ། ད་རྒྱ་ཆེ་ཕྱོགས་གཞན་དེ་ཁོ་ཐེག་དམན་མདོ་ལས་གསུང་དགོས་ཀྱི་འདུག་ཟེར་ང་ཚོ་རོ། ཡང་མིན་ན་དེ་བར་མཚམས་ལ་དཀྱིལ་མ་ཐེག་ཆེན་མདོ་མ་ཡིན་གྱི་ཐེག་དམན་མདོ་མ་ཡིན་གྱི་ཅིག་ཡོད་དགོས་ཀྱི་འདུག་རོ། ཡང་དེ་ལས་བཀའ་སྩལ་ཡོད་ན་ཨ་ནི་ཡང་ཐེག་ཆེན་བསྟན་པ་དོན་མེད་ཅིག་ཆགས་ཡོང་གི་འདུག་བ། གལ་ཏེ་ཕྱོགས་གཉིས་པ་ལྟར་ན་ནི་དེ་ལ་ཡང་ཁྱབ་པ་མེད་དེ། ཉན་ཐོས་ཀྱི་སྡེ་སྣོད་ལས་ནི་ཆོས་ཀྱི་བདག་མེད་པ་མདོར་བསྡུས་པ་ཙམ་ལས་མི་སྟོན་ལ། ད་ང་ཚོ་རྟགས་ལས་ག་རེ་ཟ། གཟུགས་ནི་དབུ་བ་རྡོལ་བ་འདྲ་ཟེར་ཡིན་པ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། ག་རེ་ཟ། འདུ་ཤེས་སྨིག་རྒྱུ་ལྟ་བུ་སྟེ། རྣམ་པར་ཤེས་པ་སྒྱུ་མ་ལྟར། ཉི་མ་ཉིན་གཅིག་བཀའ་སྩལ་ཏོ་རེད་པས། དེ་ཡང་ག་རེ་ཟ། ཐེག་ཆེན་ལས་ནི་ཆོས་ཀྱི་བདག་མེད། ཉན་ཐོས་ཀྱི་སྡེ་སྣོད་ལས་ནི། ད་ཆོས་ཀྱི་བདག་མེད་བསྟན་པ་གཅིག་པ་རེད་རོ། རེད་དེ་ཨ་ནི་བསྟན་ཚུལ་གྱི་ཁྱད་པར་ཡོད་རེད་ད། བསྟན་ཚུལ་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་ཀྱི་སྐབས་སུ་ཆོས་ཀྱི་བདག་མེད་མདོར་བསྡུས་པ་ཙམ་ལས་མི་སྟོན་རེད་རོ། སྟོན་དགོས་ཀྱི་ཡོད་མ་རེད། ཁོ་རང་གིས་དེ་འདྲ་ཞིག་མི་དགོངས་དགོས་ཀྱི་མེད་རེད་ད། ཐེག་ཆེན་ལས་ནི་ཆོས་ཀྱི་བདག་མེད་སྒོ་དུ་མ་ནས་ཤིན་ཏུ་རྒྱས་པར་སྟོན་པའི་ཕྱིར་རོ། དེ་ཡང་འཕགས་པས་བཞེད་པ་ཡིན་ཏེ། འོ་དེ། འཇིག་རྟེན་ལས་འདས་པར་བསྟོད་པ་ལས། མཚན་མ་མེད་པ་མ་གཏོགས་པ། ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས། ཞེས་གསུངས་པའི་ཕྱིར་རོ། དེ་ཡི་རྐང་པ་དང་པོ་གཉིས་ཀྱིས་མཚན་མེད་ཀྱི་དེ་ཁོ་ན་ཉིད་མ་རྟོགས་པར་ཉོན་མོངས་ཟད་པ་མེད་པས་ཐར་པ་ཐོབ་པ་མེད་པར་བསྟན་ནོ། ཁྱོད་ཀྱིས་ཞེས་སོགས་ཀྱིས་ཐེག་ཆེན་ལས་མཚན་མེད་ཀྱི་ཆོས་ཀྱི་བདག་མེད་ཚང་བ་སྟེ་རྫོགས་པར་བསྟན་ཞེས་པས་ཐེག་དམན་དུ་ནི་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་པ་ཤེས་སོ། ད་ཐེག་དམན་གྱི་མདོ་ལས་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་ཡ་ཐག་མ་བསྟན་རེད་བ། ཕྱེད་ཀ་ཞིག་བསྟན་རེད་བས་ནི། ལ། ག་རེ་ཟ། ཉན་ཐོས་དེ་ཚོ་གིས་ཡང་ཆོས་ཀྱི་བདག་མེད་རྫོགས་པ་མ་རྟོགས་པ་དང་། ལ། ཆོས་ཀྱི་བདག་མེད་རྫོགས་པ་རྟོགས་པ་དང་གང་ཟག་གི་བདག་མེད་རྫོགས་པ་རྟོགས་པའི་ཕྱིར། གང་ཟག་བདག་མེད་རྫོགས་པ་རྟོགས། ལ། དེ་ནི་རྟགས་རིགས་གསུམ་ཁ་ཐུག་ང་ཚོ་རིགས་པ་གསུམ་པ་དེ་གིས་ནི། རེད་བ། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མེད་པའི་ཕྱིར་ཟེར་ནས། མ་རྟོགས་ན་ད། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤོང་མི་ནུས་ཡིན་པ་ནི། ལ། རིགས་པ་གསུམ་པ་དེ་ག་རེ་ཟེར་དགོས་རེད། འོ་དེ། ད་ང་ཚོ་རྫོགས་པ་ཟེར་ཡ་དེ། ཅིག་གང་ཟག་བདག་འཛིན་གྱི་ཞེན་ཡུལ་མྱོང་རྟོགས་ཀྱི་ཁྱད་པར་ལ་ཕར་དེ་སྦྱར་བ། ད་དེ་གང་ཟག་གི་བདག་མེད་རྫོགས་པ་རྟོགས་ཟེར་ལབ་དགོས་ཟེར་གི་རེད་བ། རྫོགས་པ་རྟོགས་ན་ཐེག་དམན་གྱི་མདོ་ཡི་སྐབས་སུ་ཁོ་རང་ཆོས་ཀྱི་བདག་མེད་རྫོགས་པ་བསྟན་ཡ་ཐལ། ཆོས་ཀྱི་བདག་མེད་རྫོགས་པ་རྟོགས་པའི་ཕྱིར་ཟེར་ན། རྫོགས་པ་མ་བསྟན་ན་ཕྱེད་ཀ་ཞིག་བསྟན་རེད་པས་ནི་ཕྱེད་ཀ་བསྟན་ཡ་ཞིག་ཡོད་རེད་པས་ཆོས་ཀྱི་བདག་མེད། ལ། རྫོགས་པ་ཟེར་ཡ་དེ་རྒྱས་པ་བསྟན་པ་ལ་ཕར་གོ་དགོས་རེད་པས། ཆོས་ཀྱི་བདག་མེད་རྒྱས་པ་བསྟན་པ། རྒྱས་པ་མ་བསྟན་ན་རྫོགས་པ་མ་བསྟན་པའི་ཆ་དང་། ཧ་ཡ་མ་གོ་ར། ཁ་ལག་ནི་གྲ་རྒྱས་པོ་མ་ཟ་ན་ཁ་ལག་རྫོགས་པ་མ་ཟ་བའི་ཆ་དང་ཟེར་ན། རྫོགས་པ་ཟ་ཟེར་དུས་ཁོ་རང་གང་ཡོད་པ་དེ་མ་རྫོགས་ཆ་ཚང་ཕར་ཟ་ཡིན་ན་རྫོགས་པ་ཟ་མ་རེད། ཡིན་གཅིག་མིན་གཉིས་དེ་མང་པོ་ཅིག་ཡ་རྒྱ་ཚ་ལེབ་ཅོབ་ཅོབ་བཤད་དགོས་མ་རེད་བ། ཁ་ལག་རྫོགས་པ་ཟ་ཡ་ལ། རྫོགས་པ་མ་གཏོགས་ད་བྱེད་པ་བྱེད་རོགས། ཕྱེད་ཀ་སྟེར་རེད་ཟེར་ད་འདི་ནི་བཏང་ཆོག་གི་རེད་བ། བྱེད་པ་བྱེད་ཆོག་གི་རེད་བ། བུམ་པ་བསྟན་ན་བུམ་པ་རྫོགས་པ་བསྟན་པས་མ་ཁྱབ་ད། ཐེག་དམན་དུ་ནི་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་པར་ཤེས་སོ་ཟེར་ལུང་དྲངས་གི་རེད་བ། འོ་དེ། ད་རྟག་པ་འདི་བྱས་ན་ཁོ་རང་མདོར་མཚུངས་པ་ཙམ་བསྟན་པ་རེད་མ་གཏོགས། ཨ་ནི་ག་རེ་ཟ། ཆོས་ཀྱི་བདག་མེད། ད་ཡི་གེ་རིན་ཆེན་ཕྲེང་བ་ཁོ་རང་གི་ཚིག་ནང་ག་རེ་ཡོད་རེད་ཟེར་ན། དེ་ནི་ཚང་བར་བསྟན་པ་ལགས་ཟེར་གྱི་ཡོད་རེད་བ། ཆ་ཚང་བར་བསྟན་པ་རེད་ཅེས་གསུངས་འདུག་རེད་བ། དེ་ཚོ་ཏོག་ཙམ་ཁག་པོ་འདུག་བ། ཚིག་བེད་སྤྱོད་འགྱུར་གྱི་ཁྱད་པར་ཅིག་འགྲོ་གི་ཡོད་ན་ག་རེ་འགྲོ་གི་ཡོད་ན། ཐེག་ཆེན་ལས་ཚད་མེད། ཐེག་ཆེན་ལས་ཚད་མེད་ཆོས་ཀྱི་བདག་མེད་ཚང་བ་སྟེ། རྫོགས་པར་བསྟན་ཞེས་པས། ཐེག་དམན་དུ་ནི་ཆོས་ཀྱི་བདག་མེད་རྫོགས་པ་མ་བསྟན་པར་ཤེས་སོ། འོ་ན་དེ་ཕྱིར་ཞེས་པས་རྫོགས་པ་བསྟན་པའི་རྒྱུ་མཚན་དུ་འགྲོ་ཚུལ་ཇི་ལྟར་ཡིན་སྙམ་ན། ཚད་མེད་མ་རྟོགས་པར་ཉོན་མོངས་སྲེག་པའི་ཐར་པ་མི་ཐོབ་པས་ན་ཉན་ཐོས་ཀྱི་ཐེག་པར་ཡང་ཆོས་ཀྱི་བདག་མེད་བསྟན་དགོས་ལ། དེ་ལ་ཐེག་པ་ཆེ་ཆུང་གི་ཁྱད་པར་ཡང་དགོས་པ་དེའི་ཕྱིར་ཞེས་བཤད་དགོས་སོ། ད་དེ་འདྲ་ཡིན་ད་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་བ། དེ་དག་གིས་ནི་སུན་འབྱིན་པའི་ཐལ་བ་དང་དེ་ལས་ལྡོག་པ་འཕངས་པ་གཉིས་ལ་ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི་རིགས་པ་དང་འགལ་བའོ། ལུང་དང་འགལ་བ་ནི་སྔར་མང་དུ་བཤད་ཟིན་ཏོ། དེ་ནས། ད་གང་བྱེད་དེ་ནི། ག་རེ་ཟ། ཅིག་སུན་འབྱིན་པའི་ཐལ་བ་ཟེར་ཏེ་ང་ཚོས་འགྲེལ་བཤད་འཕེན་པའི་ཁོ་ཐལ་འགྱུར་འཕེན་པའི་ཁུལ་བྱས་ནས། དེ་ལས་ལྡོག་པ་འཕངས་པ་ཟེར་དུས། རྟགས་ལོག་ཆོས་སུ་ཆོས་ལོག་རྟགས་སུ་རྟགས་ཡང་དག་བཀོད་རྒྱུ་ཡོད་པའི་རིགས་པ་ཅིག་བཀོད་པའི་ཁུལ་ག་རེ་བྱས་ན་ཡང་། འདི་ཚོ་གཉིས་ཆར་ལོ་ནི་སུན་འབྱིན་ལྟར་སྣང་བསྟན་པ་ཡིན་ཟེར་བ། མ་ངེས་པའི་སུན་འབྱིན་ལྟར་སྣང་། དེ་ཐལ་འགྱུར་ཡང་དག་རེད་མི་འདུག་ཐལ་འགྱུར་ལྟར་སྣང་རེད་དེ་ཤག་ཟེར་བ། དེ་གི་ལྡོག་ཕྱོགས་བཀོད་ན་ཡང་ཁོ་ཁྱབ་པ་ངེས་ཀྱི་མ་རེད། ཁྱབ་མེད་ཆགས་འགྲོ་གི་རེད། དེ་ནས་དེ་བཞིན་དུ་ང་ཚོ་དེ་རིགས་པ་དང་འགལ་བའི་ནི་ཁོ་རྩོད་པ་རེད་ཤག་ཟེར་ཏེ། ད་དེ་གི་ནི་རང་ལུགས་ལ་དེ་ག་རེ་ཟ། ཐེག་ཆེན་བསྟན་པ་དོན་མེད་དུ་ཐལ་བའི་གནོད་བྱེད་མེད་པ་རེད་བ། འོ་འདུག་བྱས། ད་ལུང་དང་འགལ་བ་ནི་སྔར་མང་དུ་བཤད་ཟིན་ཏོ། ཨ་ལས་ང་ཚོ་རྟགས་དེ་ལ་ཡོད། ཁོ་རང་དེ། ཐེག་ཆེན་ལས་ནི་ཆོས་ཀྱི་བདག་མེད་སྒོ་དུ་མ་ནས་ཤིན་ཏུ་རྒྱས་པར་སྟོན་པའི་ཕྱིར་རོ་ཟེར་དེ་རེད་བ། ཤིན་ཏུ་རྒྱས་པར་སྟོན་པ་སྦྱར་ན་བློ་ལ་ཤར་བསྡད་ཡ་འདུག་ད་རྫོགས་པར་བསྟན་མ་བསྟན་དང་རྫོགས་པར་རྟོགས་མ་རྟོགས་ཟེར་འདྲ་རྩོད་ན་ཡང་ཚིག་སྐྱོན་འདྲ་པོ་ཞིག་སླེབས་ཀྱི་འདུག་འོ་ན་ཐེག་པ་ཆེ་ཆུང་གི་སྡེ་སྣོད་དུ་ཆོས་ཀྱི་བདག་མེད་རྫོགས་པར་སྟོན་མི་སྟོན་དང་། དེ་ཉིད་ཀྱི་ལམ་དུའང་ཆོས་ཀྱི་བདག་མེད་རྫོགས་པར་དགོས་མི་དགོས་སློབ་དཔོན་འདིས་བཤད་པའི་དོན་གང་ཡིན་སྙམ་ན། དེ་ནི་ཐེག་ཆེན་པ་ལ་ཤེས་བྱ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ལ། ཁོ་ཁྱད་གཞི་སྒང་ནས་བསམ་བློ་བཏང་རེད་བ། ཉན་རང་ལ་དེ་མེད་པ་ཤེས་བྱ་ཕྱོགས་གཅིག་པ་འགའ་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ཅེས་པ་ནི་གཏན་ནས་མ་རེད་རེད་བ། གཏན་མིན་ཏེ། དེ་འདྲ་གོ་འགྲོ་ཉེན་ཁ་ཡོད་རེད་བ། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཞིག་བྱུང་ན། དེ་ནི་གཞི་གཞན་ལ་བདེན་པར་ཡོད་མེད་ཀྱི་དཔྱོད་པ་ཞུགས་ན་རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་དུ་རྟོགས་པར་ནུས་པའི་ཕྱིར་རོ། ད་ང་ཚོས་གཅིག་ཏུ་ར་རྩོད་དུས་ནས་ཡོད་རེད་བ། གང་གིས་དངོས་ཀྱི་དེ་བཞིན་ཉིད་མཐོང་། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར་ཡོད་རེད་བ། གཅིག་གི་རྟག་པ་གང་ཡིན་པ་དེ་ནི་ཀུན་གྱི་རྟག་པ་ཡིན་གསུངས་ཀྱི་འདུག་བྱས་ཙང་འདི་འདྲ་རེད། དབུ་མ་པ་འདོད་པ་ཁ་ཅིག་གིས། དབུ་མ་པར་འདོད་པ་ཁ་ཅིག་གིས་དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས་བདེན་སྟོང་བདེན་གྲུབ་ཏུ་འདོད་པ་དང་། ད་འདི་གཞན་སྟོང་གི་ལྟ་བ་ཁས་ལེན་མཁན་གྱི་ཇོ་ནང་པ་རེད། ཇོ་ནང་པ། འདི་ག་རེ་ཟ། ཇོ་ནང་པ་ཁོ་ཚོ་དོལ་པོ་པ་ཤེས་རབ་རྒྱལ་མཚན་ཞེས་མཁས་པ་ཆེན་པོ་ཞིག་བྱུང་འདུག་བ། ཁོང་གི་འདི་ངེས་དོན་རྒྱ་མཚོ་ཟེར་ཅིག་གཞན་སྟོང་གི་ལྟ་བ་སྟོན་པའི་གཞུང་ངེས་དོན་རྒྱ་མཚོ་ཟེར་ཅིག་ཡོད་ས་ཡོད་རེད་བ། ད་དེ་ཚོ་ལ་གསུང་དགོས་ས་རེད། དབུ་མ་པ་འདོད་པ་ཁ་ཅིག་གིས་དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས། དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས་བདེན་སྟོང་བདེན་གྲུབ་ཏུ་འདོད་པ། ད་དངོས་པོ་ཟེར་ང་ཚོ་གཟུགས་སྒྲ་ལ་སོགས་པའི་ཆོས་ཐམས་ཅད་གཟུགས་སྒྲ་ལ་སོགས་པའི་ཀུན་རྫོབ་པའི་དངོས་པོ་དེ་ཚོ་ཚང་མ་ལོ་རང་སྟོང་ཡིན་པ་རེད་བ། གཟུགས་གཟུགས་ཀྱིས་སྟོང་། སྒྲ་སྒྲ་ཡིས་སྟོང་། ཤེས་ཤེས་ཀྱིས་སྟོང་ཚོ་ཚང་མ་ལོ། དོན་དམ་གྱི་ཁྱད་པར་རྒྱ་མ་ཆོད་མེད་ཟེར་གྱི་རེད་བ། དེ་ཁོ་རང་གཟུགས་གཟུགས་མ་རེད་ས། གཟུགས་མ་ཡིན་མཁན་གཅིག་ལ་གཟུགས་སུ་མངོན་པར་ཞེན་པ་ཡིན་སོང་ཙང་ནི་ཆགས་སྡང་སྐྱེ་གི་རེད། འདྲ་པོ་ཡོད་རེད་བ། ཁོ་སྒྱུ་མའི་བུད་མེད་དེ་ཁོ་བུད་མེད་མཚན་ཉིད་པ་འཛིན་སོང་ན་ད་ག་རང་གི་འདོད་ཆགས་སྐྱེ་ཡོང་གི་རེད་ཟེར་བ། དེ་གང་ལས་བདེན་པར་གྲུབ་པ་སྐད་འཛིན་དགོས་མ་རེད་ཟེར་ཁོ་ཚོ། ད་ད་ག་རང་ཁོ་རང་མཚན་འཛིན་དང་བདེན་འཛིན་ཟེར་དེ་འདྲ་ཅིག་ལ་གོ་འགྲོ་རེད་ཁོ་ཚོ་ར། ཀུན་རྫོབ་པའི་ཆོས་ཐམས་ཅད་རང་སྟོང་བཞག་གི་འདུག་ར། རང་སྟོང་། ད་ཕ་གི། འདི་གཟུགས་སོ་སྙམ་པའི་བློ་སྐྱེ་ས་གི་ཁོ་རང་། གང་ལ་བརྟེན་ནས་གཟུགས་སོ་སྙམ་པའི་བློ་སྐྱེ་ས་གི། གཟུགས་ཀྱི་གདགས་གཞི་ཅིག་ཡོད་རེད་བ། ད་གདགས་གཞི་གི་གསེབ་ནས་ཚུར་གཟུགས་ཅིག་འདི་རེད་ཟེར་མཛུབ་མོ་འཛུགས་རྒྱུ་མེད་ན། དངོས་གནས་བྱས་ན་གཟུགས་ཡིན་མཁན་ཅིག་མི་འདུག་བ་ད། དྲང་པོ་དྲང་བཞག་བྱས་ན་གཟུགས་ཡིན་མཁན་མེད་མཁན་ཆགས་སོང་ར། ད་དེ་ནས་མེད་གཟུགས་ཅིག་ཡོད་ལབ་དུས་ཙམ་པ་ནས། ད་ཅིག་ང་ཚོ་ཡོད་པ་ཆ་བཞག་ཤོག་ཟེར་ང་ཚོ་རུ་ཆགས་ར་བ། ང་ཚོ་ད་ཅིག་ཡོད་པ་ཆ་བཞག་གི་ཡོད་པ་བཟོ་རུ་ཅིག་ད། ད་སྤྱོད་འཇུག་འདི་ལ་ཁོ་རང་ང་ཚོ་བྱིས་པ་སོ་སོ་སྐྱེ་བོ་དེ་ཚོ་གི་སེམས་ཀྱི་ཅིག་རྣམ་རྟོག་གི་བཟང་ངན་དང་འདྲ་མི་འདྲ་འཛིན་བསྡད་ཡ་དེ་སེམས་ཁྲལ་དོན་མེད་སེམས་ཁྲལ་བྱས་དུས་ཚང་མ་ལོ་ནི། བྱེ་མའི་ཁང་བུ་རྡིབ་པ་བཞིན་ཟེར་བ། སྤུ་གུ་ཆུང་ཆུང་དེ་ཚོ་ཁོ་བྱེ་མ་གི་བྱེ་མ་ནང་རྩེད་མོ་རྩེ། ཨ་ནི་ཁང་པ་འདྲ་པོ་དང་འདི་འདྲ་འདྲ་མི་འདྲ་བཟོས་རེད་བ། རེད་བ། དེ་ན་དེ་ཐབ་ཚང་འདྲ་པོ་བཟོས། དེ་ན་ལ་འདྲ་མི་འདྲ་འདི་འདྲ་ཁ་ལག་འདྲ་ཞིག་བཟོས་ཁོས་བྱས། ད་དེ་ཏོག་ཙམ་མ་རིང་ནས་ཁོ་བྱེ་མ་ཁང་པ་རྡིབ་འགྲོ་གི་རེད་བ། འདི་ན་ཁོ་ཡང་ཁང་པ་རྡིབ་བསམ་པའི་ཚོར་བ་རེ་བྱུང་ནས་ཁོ་སེམས་ཁྲལ་བྱས་ནས་ངུ་གི་རེད་བ། སྤུ་གུ་དེ་ཚོ་རེད་བ། ཁོ་རྩེད་མོ་རྩེ་ཡ་དེ་ཚོ་ཅག་ཅོག་བྱས་སོང་ན་ངུ་གི་འདུག་བ། ད་དེ་ངུ་དགོས་ཡ་མི་འདུག་བ་རེད་བ། ད་གང་ཞིག་ང་ཚོ་སྤུ་གུ་དེ་ཚོའི་སེམས་ཁམས་ལ་ནི་ཀར་ཊུན་འདྲ་བོ་དེ་འདྲ་ཕར་ཁྱད་མཚར་དེ་འདྲ་བསྟན་དགོས་ཀྱི་འདུག་བ། སེམས་པ་མགུ་སྐོར་ཐེབས་ཡ་ལ་རེད་བ། ཀར་ཊུན་འདྲ་བོ་ཅིག་བསྟན་དགོས་ཀྱི་འདུག་བ། ང་ཚོ་མི་རྒན་པ་དེ་ཚོ་གི་ཁོ་ཅིག་ཞི་བ་ཅིག་ད་ལྟ་ཁོ་གྲོངས་ཚར་བ་ད། མེ་ཀལ་ཇོན་སན་འདྲ་བོ་ཅིག་གི་སྤུ་གུ་ཆུང་ཆུང་དེ་ལ་ཞེ་དྲག་ན་ཞེ་དྲག་ལྟད་མོ་མཐོང་གི་མི་འདུག་ཁོ་ཚོ། ཀར་ཊུན་འདྲ་བོ་དེ་འདྲ་བསྟན་དགོས་ཀྱི་འདུག་བ། འབག་འདྲ་བོ་དེ་འདྲ་གོན་ནས་ཁྱད་མཚར་དེ་འདྲ་འཁྲབ་ན་ཁོ་ཚོ་མགོ་སྐོར་བཏང་ཐུབ་ཀྱི་འདུག་བ། བྱིས་པ་སྐད་གྲགས་ཆེན་པོ་དང་གཞས་འཁྲབ་མཁན་སྐད་གྲགས་ཆེན་པོ་དེ་ཚོ་སྤུ་གུ་ཚོ་མདུན་དུ་ཚར་ན་ཁོ་ལྟ་རོགས་བྱེད་ཀྱི་མི་འདུག་ཁོ་ཚོ་ཕ་གི་རྩེད་མོ་ཁྱད་མཚར་དེ་རྩེ་བསྡད་ཀྱི་འདུག་ད་དེ་བྱེད་དུས་ཁོ་རང་གཞན་པ་ཅིག་གི་ཐོག་ནས་སེམས་པ་དེ་མགོ་སྐོར་ཐེབས་མ་ཐེབས་ཀྱི་ཁྱད་པར་རོ་ཅིག་བསམ་བློ་བཏང་གི་འདུག་དེ་ཀུན་རྫོབ་རང་སྟོང་ཟེར་དེ་རེད་བ། སྒྱུ་མའི་བུད་མེད་ལ་བུད་མེད་མཚན་ཉིད་མ་འཛིན་ན་ད་ག་རང་ཁོ་མགོ་སྐོར་ཐེབས་འགྲོ་གི་རེད། རེད་བ། ད་དེ་བྱེད་དུས་བུད་མེད་མཚན་ཉིད་པ་ཟེར་དུས། རྣམ་རྟོག་གི་ཅིག་བུད་མེད་ཟེར་ཅིག་ང་ཚོ་འཛིན་བཞག་དེ་རེད་མ་གཏོགས་ཅིག་གི་བུད་མེད་མཚན་ཉིད་པ་ཟེར་ཕ་གི་སྐད་ཡོད་མ་རེད་ཟེར་ད་དེ། རེད་བ། སྒྱུ་མའི་བུད་མེད་དེ་བུད་མེད་རྫུན་མ་རེད། བུད་མེད་དངོས་གནས་འདི་རེད་ཟེར་ཅིག་ཡོད་མ་རེད་ཟེར་གི་རེད་ཁོ་ཚོ། ད་ཕ་གི་བུད་མེད་ཅིག་འདུག་བསམ་བསྡད་ན། རེད་བ། དེ་གི་བྱད་བཟོ་འདྲ་བོ་དང་དེ་ཚོ་ལ་བརྟེན་ནས་སེམས་པ་ཡིད་དབང་འདྲ་ཅིག་འཕྲོག་ནས་འདོད་ཆགས་སྐྱེ་ཡོང་གི་རེད། འོ་ད་འདི་ལུགས་དེ་ཤེས་དགོས་རེད་ད། དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས། ད་ཁོ་རང་ཚོས་བདེན་སྟོང་དེ་ཨ་ནི་བདེན་གྲུབ་ཏུ་བཞག་ཡོང་གི་ཡོད་པ། རེད་བ། དོན་དམ་གཞན་སྟོང་ཟེར་གྱི་འདུག་རེད་བ། ཀུན་རྫོབ་རང་སྟོང་གསུང་གི་འདུག་བདེན་སྟོང་བདེན་གྲུབ་ཏུ་འདོད་པ་དང་། ཁ་ཅིག་གིས་ཆོས་ཉིད་སྒྲིབ་པ་རང་དབང་བ་བདེན་གྲུབ་ཏུ་འདོད་པའི་སྔ་མ་ནི། དེ་གཉིས་གཅིག་པ་མ་རེད་པས། ད་ག་འདྲ་བྱས་སོང་། དབུ་མ་པ་ཁ་ཅིག་དབུ་མ་པ་འདོད་པ་ཁ་ཅིག་གིས་དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས་བདེན་སྟོང་བདེན་གྲུབ་ཏུ་འདོད་པ་དང་། ཁ་ཅིག་གིས་ཆོས་ཉིད་སྒྲིབ་པ་རང་དབང་བ་བདེན་གྲུབ་ཏུ་འདོད་པའི་སྔ་མ། ཆོས་ཉིད་སྒྲིབ་པ་རང་དབང་བ་འདོད་མཁན་དེ་ཁོ་རང་ཇོ་ནང་པ་རེད། ཡིན་པ། ལེགས་བཤད་སྙིང་པོ་ན་གསལ་པོ་ཡོད་པ། ཐག་པ་སྦྲུལ་གྱིས་གཏོང་བ་ལྟར་རེད་བ། དེ་ནས་ཁོ་རང་གང་ཟག་འདི་གཅིག་དེ། སྐབས་དེ་སྟོང་གཞི་གཞན་དབང་དེ་དགག་བྱ་ཀུན་བཏགས་ཀྱི་སྟོང་ཚུལ་ཡོད་རེད་བ། སྟོང་གཞི་གཞན་དབང་དེ་དགག་བྱ་ཀུན་བཏགས་ཀྱི་སྟོང་ཚུལ་དེ་ངོ་བོས་གྲུབ་པས་སྟོང་པ་དེ་རེད་བ། དེ་ལས་ངོ་བོ་ཐ་དད་པའི་ཁྱད་གཞི་ཁོ་རང་ཡོངས་གྲུབ་གསུངས་ཏེ་དེ་ལས་ཡ། དེ་ལས་ཐ་དད་པའི་ཀུན་རྫོབ་པའི་འཁྲུལ་པའི་ཀུན་རྫོབ་པའི་ཁོ་ཆོས་དངོས་གནས་མ་ཡིན་གྱི་ཞིག་དེ་ཚོ་ལ་ཡོད་པ་སྣང་ནས་སྣང་དུ་གྲུབ་པས་སྟོང་པ་ཅིག་བསམ་བཏང་བསྡད་ཀྱི་རེད་བ། འོ་དེ་འདྲའི་སྐད་ཆ་མ་རེད་ཟེར་གྱི་རེད་བ། ཁ་ཅིག་གིས་ཆོས་ཉིད་སྒྲིབ་པ་རང་དབང་བ་བདེན་གྲུབ་འདོད་པ་ནི་འདོད་པའི་སྔ་མ་ནི། བདེན་ཚད་ལེགས་པོར་མ་ཟིན་པ་རགས་པ་གཅིག་ལས་མ་བརྒལ་བར་འདུག་པའི་སྐྱོན་དུ་སྣང་ལ། མི་དགེ་ག་རེ་འདུག་མི་དགེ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 ་ཟེར་ད། མི་དགེ་ཆེན་འདྲ་བོ་ཞིག་འདུག་ག་རེ་འདུག་ལ། འདི་ལ་ད་ཆེན་ཟེར་མཁན་མི་འདུག་ཨ་ལས། ད་འདི་སུ། ང་ཚོ་འདི་ད་འོག་ལ་སླེབས་ཀྱི་རེད། དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས་བདེན་སྟོང་བདེན་གྲུབ་འདོད་དགོས་ག་རེ་བྱུང་བ་རེད་ཟེར་ན། རིགས་པའི་དཔྱད་བཟོད་དེ་དགག་བྱ་གྲུབ་ཚུལ་ལ་བཞག་རེད་བ། དགག་བྱ་གྲུབ་ཚུལ་ལ་བཞག་ནས་ད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་མ་རྙེད་སྒང་ལ་བསམ་བློ་བཏང་ཡོད་རེད་བ། ད་ཆོས་ཉིད་དེ་ཆོས་ཉིད་དེ་ནི་མཉམ་གཞག་གིས་གཟིགས་ཀྱི་ཡོད་དུས། རེད་བ། རིགས་ཤེས་ཀྱིས་ཁོ་གཟིགས་ཀྱི་ཡུལ་དུ་སླེབས་པ་ཡིན་དུས་བདེན་པར་གྲུབ་ལབ་དགོས་བྱུང་བ་རེད་བ། འོ་ད་དེ་རེད། ལོ་ཙཱ་བ་ཆེན་པོ་ཡིན་ན་གྲོ་ལུང་པ་ཡིན་ན་གཅིག་རེད། རེད། ད་གཉིས་པ་དེ་ཇོ་ནང་པ་བྱས། གཉིས་པ་དེ་ཇོ་ནང་པ་བྱས། ད་བདེན་ཚད་ལེགས་པོ་མ་ཟིན་པ་རགས་པ་གཅིག་ལས་མ་བརྒལ་བ་འདུག་ཟེར་ཏེ་རིགས་པའི་དཔྱད་བཟོད་དུ་གྲུབ་པ་དེ་བདེན་པར་གྲུབ་པའི་བདེན་ཚད་ལ་བཞག་རེད་ད་རེད་བ། འོ་ད་དེ་རེད། ད་ད་ལྟ་དངོས་པོ་བདེན་གྲུབ་ཁེགས་ཡོད་བསམ་བསྡད་ཡོད་རེད་དེ། དངོས་པོ་བདེན་གྲུབ་ཁེགས་ཡོད་མ་རེད་རེད་བ། གལ་སྲིད་དངོས་པོ་བདེན་གྲུབ་ཁེགས་ཡོད་ན། ཨ་ནི་བདེན་སྟོང་བདེན་གྲུབ་འཛིན་པའི་ཀུན་བཏགས་འཛིན་པ་ཀུན་བཏགས་ཡོང་ས་ཡོད་མ་རེད། རེད་སོང་། ད་རགས་པ་གཅིག་ལས་མ་བརྒལ་བ་དེ་གི་རྐྱེན་བྱས་ནས་བདེན་སྟོང་བདེན་གྲུབ་ཞེན་བཞག་རེད་བ། ད་ཕྱི་མ་ནི་དངོས་པོ་བདེན་པ་བཀག་པར་རློམ་ཡང་། ཚད་མས་ཁེགས་པ་མི་སྣང་གི། དངོས་པོ་ལ་སྐུར་འདེབས་ཀྱི་ལྟ་བ་འདུག་པས་དེ་དག་གིས་མ་ངེས་པ་མེད་དོ། བྱས་ཡ་ད། ད་རྟགས་གསལ་བཙུགས་ན་དེ་དག་གིས་མ་ངེས་པ་མེད་དོ་ཟེར་དེ་འདྲ་བཙུགས་ན་འགྲིག་གི་རེད། དེ་དག་གིས་མ་ངེས་པ་མེད་དོ་ཟེར་དེ་དག་གིས་ཟེར་དེ་འདྲ་དེ་དག་ནང་ལ་སུ་སུ་ཡོད་རེད། ད་མ་ངེས་པ་མེད་དོ་ཟེར་ག་རེ་ག་རེ་གསུང་གི་ཡོད་རེད་བ། འོ་དེ། ཡི་གེ་རྟགས་དེ་ལ་ད་ང་ཚོ་གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཞིག་བྱུང་ན། དེ་ནི་གཞི་གཞན་ལ་བདེན་པ་ཡོད་མེད་ཀྱི་དཔྱོད་པ་ཞུགས་ནས་རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་དུ་རྟོགས་ནུས་པའི་ཕྱིར་རོ་ཟེར་བ། ད་རྟོགས་ནུས་ཀྱི་མ་རེད་བསམ་པའི་དོགས་པ་ཅིག་ཡོད་ན། ད་དེ་གིས་མ་ངེས་པ་འདི་ཚོ་གིས་ངེས་ཀྱི་མི་འདུག་བ་ཟེར་ན་འདི་ཚོ་སྐྱོན་སྤོང་བྱས་ནས་རེད་བ། སྐྱོན་སྤོང་བྱས་ནས་ཨ་ནི་འདི་ཚོ་གིས་མ་ངེས་པ་མེད་ཟེར་བ། འོ་དེ། དེ་དག་གིས་མ་ངེས་པ་མེད་དོ། འདི་ཚོ་གིས་འདི་འདྲའི་ལ་བརྟེན་ནས་གོང་དུ་བཤད་པ་འདིར་ཁྱབ་པ་མ་ངེས་པ་མེད། ཁྱབ་པ་ཡོད་གསུང་གི་ཡོད་རེད་ད་རེད་བ། ཁྱབ་ཟེར་གྱི་ཡོད་རེད་ད། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་ཁེགས་ཚར་ན། གཞི་གཞན་གྱི་སྟེང་དུ་བདེན་པ་ཡོད་མེད་དཔྱོད་པ་ཞུགས་པ་ཙམ་གྱིས་རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་རྟོགས་འགྲོ་གི་རེད། རེད་བ། ཆོས་གཅིག་གི་སྟེང་དུ་བདེན་མེད་རྟོགས་ཚར་ན་ཆོས་གཞན་པ་གཅིག་གི་སྟེང་དུ་བདེན་གྲུབ་འཛིན་པའི་ལོག་རྟོག་ཀུན་བཏགས་བསྡད་ཀྱི་མ་རེད། རེད་སོང་ངས། དེས་ན་ཐེག་ཆེན་པས་ནི་རྩ་ཤེ་ལས་གསུངས་པ་བཞིན་དུ་གཞི་གཅིག་བདེན་མེད་དུ་སྒྲུབ་པ་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས་པས་དེ་ཁོ་ན་ཉིད་ལ་བློ་ཤིན་ཏུ་རྒྱས་པར་འགྱུར་ལ། ཐེག་དམན་ལ་ནི་རིགས་པ་མདོར་བསྡུས་པ་ཙམ་ཞིག་གིས་དེ་ཁོ་ན་ཉིད་ཚད་མས་གྲུབ་ན་ ག་རེ་ཟ། ཐེག་དམན་ལ་ནི་རིགས་པ་མདོར་བསྡུས་པ་གཅིག་གིས་དེ་ཁོ་ན་ཉིད་ཚད་མས་གྲུབ་ན། སྔ་མ་དང་མི་ཕྱེད་པའི་དེ་ཁོ་ན་ཉིད་ལ་བློ་རྒྱས་པ་མེད་པས། བློ་རྒྱས་པ་མེད་པས། རྗེས་ཟློས་དང་བདག་མེད་བསྒོམ་པ་རྫོགས་མ་རྫོགས། འོ་རེད། བདག་མེད་བསྒོམ་པ་རྫོགས་མ་རྫོགས་སུ་གསུངས་སོ། ད་བདག་མེད་རྫོགས་པར་མ་རྟོགས། བདག་མེད་རྫོགས་པར་མ་བསྒོམས་ཟེར། ད་དེ་འདྲ་ཟེར་རོ། ཁྱོད་ཀྱིས་བདག་མེད་རྫོགས་པར་མ་བསྒོམས། བསྒོམ་པ་མ་རྫོགས། རྫོགས་པར་མ་རྟོགས། ད་རྫོགས་པར་རྟོགས་ན་ནི་རིགས་པའི་རྣམ་གྲངས་མཐའ་ཡས་པ་ལ་བརྟེན་རྟོགས་དགོས་མཁན་འདྲ་པོ་གསུང་གི་འདུག་རོ། དེ་རེད། ག་རེ་ཟ། མི་དགེ་བཟོད་པའི་ལེའུ་མ་ད་འགོ་བཙུགས་འདི་ཙམ་པ་ནས། ད་བཟོད་པའི་ལེའུ་ནང་ལོགས་ནས་ང་ཚོས་བཟོད་པ་འདི་ཁོང་ཁྲོ་དགག་སྟངས་དང་བཟོད་པ་སྒོམ་ཚུལ་དེ་རིགས་པའི་རྣམ་གྲངས་མཐའ་ཡས་པ་འདྲ་པོ་ཅིག་ག་ནས་གསུངས་བསྡད་ཀྱི་འདུག་སྐོར་ར་རྒྱབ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 ་རོ། རིགས་པ་རྣམ་གྲངས་མང་པོ་ཞིག་གསུངས་ཡོང་གི་འདུག་ད་དེ་ཚོ་ང་ཚོ་བློ་ཅིག་བསམ་བློ་བཏང་ནས་ཡག་པོ་ཅིག་འཇོག་ན། ཁོ་ཁོང་ཁྲོ་དཔེ་རྒྱང་རིང་པོ་ནས་བཀག་ཡ་ཅིག་ཡོང་དགོས་ས་རེད། ཅིག་ཁོ་འདི་ཁོང་ཁྲོ་ཉེས་དམིགས་དང་བཟོད་པ་སྒོམ་པའི་ཕན་ཡོན་དེ་ཚོ་ཁོ་ཕྱོགས་རེ་ཕྱོགས་རེ་མ་གཏོགས་མ་བསམ་ན། ཁོ་དྲོད་དང་མེ་དང་མ་བསམ་ན་དྲོད་ཆུང་ཆུང་མ་གཏོགས་མེད་དེ་འགི་ཅིག་རོ། ད་ཁོ་མེ་དེ་དྲོད་ག་ཚད་ཕ་གི་སྟོབས་ཆེ་བ་ཡོད་ན། དེའི་ཚོད་ཀྱིས་ཁོ་རང་གྲང་རེག་དེ་ཁོ་དཔེ་ས་གཞི་ཁྱབ་ཆེན་པོ་ཅིག་ལ་ཕར་གྲང་རེག་འཇོམས་དགོས་རེད་རོ། ཨ་ནི་གྲང་མོ་དེ་ཁོ་རྒྱང་རིང་པོ་ནས་ཚུར་བཀག་བསྡད་ཀྱི་རེད་བ། ཐག་རིང་པོ་ནས་གྲང་མོ་ཚུར་ཡོང་མ་བཅུག་ནས་བཀག་བསྡད་ཀྱི་རེད་བ། གྲང་རེག་འགོག་བསྡད་ཀྱི་རེད་བ། ང་ཚོ་འདི་གནམ་གྲང་དུས་ལ་ཁོ་ཚོ་འདི་འདྲའི་ཅིག་ལག་པ་དྲོད་མ་ཁོལ་དུས་ཅིག་ལག་པ་ལ་ཅིག་ལག་ཤུབས་འདྲ་བོ་འདི་འདྲའི་དྲོད་ཚ་བོ་འདི་འདྲ་ཡོད་ད། ཚ་བེ་རེ་རེ་བྱས་བསྡད་འདི་འདྲ་རོ། རོ། ཁོ་རྒྱུན་རིང་པོ་བར་དུ་ཁོ་བསྡད་བསྡད་འདི་འདྲ། ཡང་ཁོ་མགོ་ནས་ཡར་རི་ས་གལ་འདྲ་བོ་བྱས་དོ། འོ་དེ། ད་དེ་ག་རེ་ཟ། དེ་ལྟར་བཟོད་ལ་ནན་ཏན་དུ། དེ་ལྟར་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། མི་ཟེར་བ། ག་རེ་ཟ། ལ། དེ་ལྟར་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་རོ། ད་རིགས་པ་རྣམ་པ་སྣ་ཚོགས་པའི་སྒོ་ནས་བཟོད་པ་སྒོམ་དགོས་རེད་ཟེར་བ། ཁོང་ཁྲོའི་ཉེས་དམིགས་བསམ་དགོས་རེད། ཁོང་ཁྲོའི་ཉེས་དམིགས་བརྒྱ་ཕྲག་སྟོང་ཕྲག་ག་ཚོད་བསམ་རྒྱུ་ཡོད་ན་བསམ་དགོས་རེད་ཟེར་བ། བཟོད་པ་སྒོམ་པའི་ཕན་ཡོན་བརྒྱ་ཕྲག་སྟོང་ཕྲག་ག་ཚོད་བསམ་རྒྱུ་ཡོད་ན་བསམ་དགོས་རེད་ཟེར་ཏེ། ཨ་ལས། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར། རྗེ་བདག་ཉིད་ཆེན་པོའི་ལམ་རིམ་ཉམས་མགུར་མ་ནང་དེ་ཡིན་པ། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཞེ་སྡང་ལང་གྲོའི་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རོ། བཟོད་པ་སྟོབས་ལྡན་རྣམས། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་ཞུ་ད། རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། འོ་ད་དེ་ནང་བཞིན། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ད་བསམ་བློ་གཏོང་དགོས་ཟེར་བ། གཞན་གྱིས་བདེན་མེད་དུ་སྒྲུབ་པ་ལ་ཡང་། ད་རྟགས་གསལ་བཏང་ཡོད་ཀྱི་རེད་བ། གཞན་གྱིས་བདེན་མེད་དུ་སྒྲུབ་པ་ལ་ཡང་། སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས་པས་གསུངས་འདུག་བ། མཐའ་ཡས་པས་བསྒྲུབས་པ་ནང་བཞིན་དེ་འདྲ་བསམ་བློ་བཏང་དགོས་རེད་པས། བཏང་དགོས་རེད། གཞན་གྱིས་བདེན་མེད་དུ་སྒྲུབ་པ་ལ། དེ་ནས་རྟགས་ཡང་དག་མང་པོ་སོང་དགོས་རེད་པས། རྟགས་ཡང་དག་བརྒྱ་ཕྲག་སྟོང་ཕྲག་འདི་འདྲ་སོང་དགོས་རེད་པས། ཨ་ནི། རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས་གསུངས་འདུག་འདི་ནི། རིགས་པ་མི་འདྲ་བ་དེ་ཚོ། རིགས་པ་མི་འདྲ་བ་མཐའ་ཡས་པ་དེ་ཚོ་རྟགས་ཡང་དག་མ་རེད་པས། ལ། ག་རེ་ཟ། མྱུ་གུ་ཆོས་ཅན་བདེན་པར་མེད་དེ། རྟེན་འབྲེལ་མྱུ་གུ་ཆོས་ཅན་བདེན་པར་མེད་དེ། བདེན་པར་གྲུབ་པའི་རྒྱུ་དང་མཐུན་པ་གང་རུང་དུ་མ་གྲུབ་པའི་ཕྱིར་འདི་བཀོད་དེ་དགོས་རེད་པ། ད་མྱུ་གུ་ཆོས་ཅན་བདེན་པར་མེད་དེ། ག་རེ་ཟ། བདག་ལས་མི་སྐྱེ་གཞན་ལས་མི་སྐྱེ་གཉིས་ཀ་ལས་མི་སྐྱེ་རྒྱུ་མེད་ལས་མི་སྐྱེ་འདི་བཀོད་དེ་ཡོད་རེད་པ། ཡིན་ན། མ་འདི་འདྲ་བ་ནང་བཞིན། འདི་བཀོད་ཡོད་དགོས། ད་དེ་ལྟར་འོང་བ་ལ་ཡང་ཉན་རང་རྣམས་ནི་ཉོན་མོངས་ཙམ་སྤོང་བའི་ཕྱིར་བརྩོན། ཉོན་མོངས་ཙམ་སྤོང་བའི་ཕྱིར་བརྩོན་པ་ཡིན་ལ། དགོས་པ་མི་འདྲ་བ་དེ་རེད་བ། དེ་ལ་ནི་དེ་ཁོ་ན་ཉིད་ཀྱི་དོན་མདོར་བསྡུས་པ་དེ་ཙམ་ཞིག་རྟོགས་པས་ཆོག་གོ། ཐེག་ཆེན་པ་ཤེས་སྒྲིབ་སྤོང་བ་ལྷུར་ལེན་པས་དེ་ལ་དེ་ཁོ་ན་ཉིད་ལ་ཤེས་རབ་ཆེ་ནས་བློ་ཤིན་ཏུ་རྒྱས་པ་ཞིག་དགོས་པ་ཡིན་ནོ། ད་དེ་གི་ཨ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྒོམ་དགོས་ཀྱི་རེད། ཁོ་རང་འདི་ཤེས་རབ་ཁོ་རང་གི་ངོ་བོའི་ཆ་ནས། ཤེས་རབ་ཁོ་རང་གི་ངོ་བོའི་ཆ་ནས་ཤེས་རབ་དེ་ཡ་སྟོབས་ཆེན་པོ་ཞེ་པོ་ཅིག་བཟོ་དགོས་ཀྱི་ཡོད་རེད་བ། ཤེས་རབ་འཆད་པ་འཆད་ནས་གསུངས་འདུག་བ། བློ་ཤིན་ཏུ་རྒྱས་པ་གསུངས་འདུག་བ། ད་འདི་འདྲ་དགོས་ཀྱི་ཡོད་ན་འདིའི་སྒོ་ནས་ཉན་རང་གི་ཤེས་རབ་དེ་ཟིལ་གྱིས་གནོན་འགྲོ་གི་འདུག་བ་ནི། རེད་བ། ཤེས་རབ་ཁོ་རང་གི་ངོ་བོའི་ཆ་ནས་ཟིལ་གྱིས་གནོན་འགྲོ་གི་འདུག་བ། གནོན་འགྲོ་གི་ཡོད་ན་དེ་བློ་ཀུན་ནས་ཟིལ་གྱིས་གནོན་པའི་ཁྱད་ཆོས་ཅིག་རེད་བསྡད་འདུག་བ་དེ། རེད་བ། ད་ཨུ་ཚུགས་བརྒྱབ་ནས་ཁོ་རང་ཡི་གེ་ག་རེ་ཟེར་དེ། ཆོས་ཉིད་ལ་འཇུག་ལྡོག་གཉིས་ཀ་མི་ནུས་ཤིང་མི་ནུས་ཤིང་ལབ་བསྡད་ཡོད་རེད་བ། བྱ་རྫོགས་སྐད་ཅིག་མ་ཐོབ་མཐའ་གཅིག་ལ་ཆོས་ཉིད་ལ་འཇུག་ལྡོག་གཉིས་ཀ་ནུས་པ་ད་ལུང་གསུངས་ཤག་དེ་ག་ད་ག་རང་སྐྱབས་བཅོལ་བསྡད་ཡོད་རེད་བ། དེ་ཡོད་ངེས་བཟོ་འདྲ་ཞིག་འདུག་རེད་བ། ཡོད་ངེས་བཟོ་འདྲ་ཞིག་འདུག་བློ་ཤིན་ཏུ་རྒྱས་པ་ཞིག་དགོས་པ་ཡིན་ནོ། ད་དེ་གི་ང་ཚོ་འགྲེལ་པ་ནས་བཤད་པའི་རྩོད་པ་དེ་འགྲིག་སོང་ར། རྩོད་པ་དེ། ད་དེར་མ་བཤད་པའི་རྩོད་པ། གཉིས་པ་ནི། འོ་ན་མངོན་རྟོགས་རྒྱན་ལས་གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་ནི། རྟེན་གྱི་བསེ་རུ་ལྟ་བུ་ལ། ཡང་དག་སྡུད་པར་ཤེས་པར་བྱ་ཞེས། རང་རྒྱལ་གྱི་ལམ་གྱིས་གཟུང་བ་ལ་བདེན་ཞེན་གྱི་རྟོག་པ་སྤོང་ནུས་ཀྱང་། འཛིན་པ་ལ་བདེན་ཞེན་སྤོང་མི་ནུས་པར་གསུངས་པ། འདི་ཚོ་སྐབས་གཉིས་པ་ནང་འདི་ཡིན་པ། མངོན་རྟོགས་ཀྱི་སྐབས་གཉིས་པའི་ཚིག་ཡང་ཉོན་མོངས་ཤེས་བྱ་ལམ་གསུམ་གྱིས། ཉམས་ཤིང་སློབ་མ་བསེ་རུ་དང་། རྒྱལ་སྲས་རྣམས་ཀྱིས་དག་པ་སྟེ། རྒྱལ་སྲས་རྣམས་ཀྱིས་དག་པ་སྟེ་ཟེར་དེ་ཡང་མི་དགེ། དེ་ག་རེ་ཟེར་སྐབས་གཉིས་པའི་ཚིག་རེད། ཞེས་གཟུང་བ་ལ་བདེན་ཞེན་ཤེས་སྒྲིབ་ཏུ་གསུངས་པ་ཇི་ལྟར་དྲང་ཞེ་ན། བདེན་ཞེན་ཤེས་སྒྲིབ་ཏུ་གསུངས་པ་ཇི་ལྟར་དྲང་ཞེ་ན། ད་ལྟ་ལ་ང་ཚོ་བདེན་འཛིན་ལ་ཉོན་སྒྲིབ་ཁྱབ་པ་གྲུབ་ཚར་རོ། ད་དེ་ནས་ཡང་མངོན་རྟོགས་རྒྱན་ནང་ལོགས་ལ་ནི་བདེན་འཛིན་ཁོ་རང་ཤེས་སྒྲིབ་བཞག་འདུག་བ་ཟེར་རོ། ད་ཕར་ཕྱིན་ལུགས་ལ་བདེན་འཛིན་ཁོ་རང་ཤེས་སྒྲིབ་ཡིན་པ་རེད་བ། དེ་ལ་གཟུང་བ་ཕྱི་རོལ་ལ་ཞེན་པ་སྤོང་བའི་དོན་ནི་ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱང་ཕྱི་རོལ་བདེན་གྲུབ་རིགས་པས་ཁེགས་པ་དབུ་མ་པ་ལྟར་གཏན་ལ་ཕབ་པའི་དོན་བསྒོམས་ནས་བདེན་ཞེན་སྤོང་བ་དང་། ཡང་ན་སེམས་ཙམ་པ་ལྟར་གྱི་ཕྱི་རོལ་གྱི་དོན་རིགས་པས་བཀག་པའི་དོན་བསྒོམས་པ་ལ་བརྟེན་ནས་ཕྱི་རོལ་ཡོད་པར་འཛིན་པ་སྤོང་བ་གང་རུང་གཅིག་ལས་མི་འདའོ། འགྲོ་ས་གཉིས་མ་གཏོགས་མེད། དེ་གཉིས་གང་རུང་། དེ་ལ་དང་པོ་ལྟར་ན་ནི་མི་རིགས་ཏེ། ཕྱི་དོན་སྤྱིར་ཡོད་པར་འཇོག་ཐུབ་པ་ལ། ཕྱི་དོན་སྤྱིར་ཡོད་པར་འཇོག་ཐུབ་པ་ལ། འཇོག་ཐུབ་པ་ལ། བདེན་ཡོད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཁེགས་པ་ཞིག་ཡིན་ན་ནི། ད་ཕྱི་རོལ་དོན་དུ་གྲུབ་པ་དེ་སྤྱིར་བཏང་ཁོ་ཡོད་པར་འཇོག་ཤེས་མཁན་ཅིག་བྱས་རོ། ཕྱི་དོན་ཡོད་པར་འཇོག་ཐུབ་མཁན་ཅིག་བྱས། དེ་ནས་ཕྱི་དོན་ནི་བདེན་པ་ཡོད་པ་དེ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཁེགས་ཚར་མཁན་འདྲ་པོ་ཅིག་ཁེགས་སོང་བ་འདྲ་པོ་ཅིག་དེ་འདྲའི་གང་ཟག་ཅིག་ཡིན་པའི་དབང་དུ་བཏང་ན། ཡིན་ན་ནི། དེ་ནི་འཛིན་པ་ལ་བདེན་པར་ཞེན་པ་ཡོད་མོད་ཀྱི། དེ་ནི། འཛིན་པ་ཟེར་དེ་ནང་ཤེས་པ་ལ་གོ་དགོས་རེད་བ། ཡུལ་ཅན་འཛིན་པ་ལ་བདེན་པ་ཡོད་མེད་ཀྱི་དཔྱོད་པ་ཞུགས་པ་ན་རིགས་པ་སྔ་མའི་མཐུ་ལ་བརྟེན་ཏེ་བདེན་མེད་རྟོགས་འགྲོ་དགོས་རེད་བ། རེད་བ། ད་འདི་འགྲིག་འདུག་ང་ཚོ་ད་ག་རང་དེ་འགྲོ་ཡ་ཡིན་པ་ཡ། རིགས་པ་སྔ་མའི་མཐུ་ལ་བརྟེན་ནས་བདེན་མེད་དུ་རྟོགས་པར་ནུས་ཏེ། བདེན་མེད་དུ་རྟོགས་པར་ནུས་ཏེ། འཕགས་པ་ལས། གང་གིས་དངོས་ཀུན་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་། ཞེས་གསུངས་པའི་ཕྱིར་རོ། གཉིས་པ་ལྟར་འདོད་པ་ནི་སློབ་དཔོན་སེང་གེ་བཟང་པོ་ལ་སོགས་པའི་འགྲེལ་པའི་ལུགས་ཡིན་པས་ཟེར་ཡ་དེ་རེད་ད། ཕྱི་རོལ་དོན་ཁོ་རང་ནི་ག་ཡིན་གོ། སེམས་ཙམ་པ་ལྟར་གྱི་ཕྱི་རོལ་གྱི་དོན་རིགས་པས་བཀག་ནས་རེད་བ། ད་ཕར་ཕྱིན་ལུགས་ལ་ང་ཚོ་འདི་ཐེག་པ་གསུམ་ལྟ་བའི་སྒོ་ནས་འཆད་ཀྱི་ཡོད་བ། བསྒོམ་བྱ་ལྟ་བའི་སྒོ་ནས་འཆད་དགོས་རེད་བ། ཉན་རང་ཉན་ཐོས་རིགས་ངེས་དེ་ཁོ་གང་ཟག་གི་བདག་མེད་བསྒོམ་བྱའི་གཙོ་བོ་བྱས། རང་རྒྱལ་རིགས་ངེས་དེ་གཟུང་འཛིན་གཉིས་སྟོང་གི་ལྟ་བ་བསྒོམ་བྱའི་གཙོ་བོ་བྱས། ཐེག་ཆེན་རིགས་ཅན་དེ་ཆོས་ཀྱི་བདག་མེད་བསྒོམ་བྱའི། དབུ་མ་པའི་གཞུང་ནས་བཤད་པའི་ཆོས་ཀྱི་བདག་མེད་བསྒོམ་བྱའི་གཙོ་བོ་བྱེད་དགོས་ཡོད་བ། ཆོས་ཀྱི་བདག་མེད་ལ་ད་ཕྲ་རགས་གཉིས་ཕྱེ་ནས་ཕྲ་མོ་དེ་བསྒོམ་བྱའི་གཙོ་བོ་བྱེད་དགོས་ཡོད་པ་རེད་བ། ཕར་ཕྱིན་འགྲོ་སྟངས་དེ་འདྲ་ཡིན་པ། སློབ་དཔོན་སེང་གེ་བཟང་པོའི་ལུགས་རེད་ཟེར་ད། གཉིས་པ་ལྟར་འདོད་པ་ནི་སློབ་དཔོན་སེང་གེ་བཟང་པོ་ལ་སོགས་པའི་འགྲེལ་པའི་ལུགས་ཡིན་པས། དེ་ཡི་ལྟར་ན་ཕྱི་དོན། དེ་ཡི་ལྟར་ན་ཕྱི་རོལ་མེད་པར་ཚད་མས་གྲུབ་པ་ཡིན་ནོ། ཕྱི་རོལ་མེད་པར་གྲུབ་ན་དེ་འཛིན་པའི་ཤེས་པ་གཟུང་བ་ལས་རྫས་ཐ་དད་པ་མེད་པ་ནི། སུ་དབང་པོ་རྟོན་ཡང་གྲུབ་པས་གསུངས་ཟེར་རོ། ཕྱི་རོལ་མེད་པར་གྲུབ་ན་ནི། ཕྱི་རོལ་མེད་པར་གྲུབ་ན་ནི། དེ་ནི་ཕྱི་རོལ་མེད་པར་གྲུབ་ན་ནི་དེ་འཛིན་པའི་ཤེས་པ། དེ་འཛིན་པའི་ཤེས་པ་ཟེར་ལབ་དགོས་རེད། དེ་འཛིན་པའི་ཤེས་པ་གཟུང་བ་ལས་རྫས་ཐ་དད་པ་མེད་པ་ནི་སུ་དབང་པོ་རྟོན་ཡང་གྲུབ་འགྲོ་གི་རེད། ཁོ་རང་ཡུལ་སྔོན་པོ་དེ་ཡུལ་ཅན་སྔོ་འཛིན་ལས་རྫས་ཐ་དད་པ་རྫས་གཞན་གྱིས་སྟོང་པ་རྟོགས་སོང་ན། དེ་སྔོན་པོ་འཛིན་མཁན་གྱི་ཡུལ་ཅན་སྔོ་འཛིན་ཁོ་རང་རང་གི་གཟུང་བ་སྔོན་པོ་ལས་རྫས་ཐ་དད་མེད་པ་དེ་དབང་པོ་རྟུལ་པོ་ཐབས་ཆག་ཅིག་ཡིན་ན་ཁོ་རྟོགས་འགྲོ་གི་རེད་ཟེར་རོ། གཏིང་མགོ་མཐོང་གི་མ་རེད་ཟེར་ཏེ། དེ་རྟོགས་འགྲོ་གི་རེད་པས། ཨ་ནི་བྱས་པ་རྟག་པས་སྟོང་པ་རྟོགས་སོང་ན་རྟག་པ་བྱས་པས་སྟོང་པ་ཚུར་དབང་པོ་ཚུར་བཏོན་ནས་རྟོགས་འགྲོ་གི་རེད་པས། རིགས་པས་འགྲོ་དགོས་མ་རེད་པས། བྱས་པ་རྟག་སྟོང་རྟོགས་སོང་ན། བྱས་པ་རྟག་པས་སྟོང་བ་རྟོགས་སོང་ན་རྟག་པ་བྱས་པས་སྟོང་བ་རྟོགས་འགྲོ་གི་རེད་པས། ལ། བུམ་པ་ཀ་བ་མ་ཡིན་པ་རྟོགས་ཚུལ་དང་། ཀ་བ་བུམ་པ་མ་ཡིན་པ་རྟོགས་ཚུལ་ལ་ཁྱད་པར་ཡོད་རེད་ཡོད་མ་རེད། ལ། ག་རེ་ཟ། བུམ་པ་ཀ་བས་སྟོང་བ་རྟོགས་ན། ཀ་བ་བུམ་པས་སྟོང་བ་རྟོགས་ཚུལ་ཆགས་ཀྱི་རེད་པས། ཧ་མ་གོ། བུམ་པ་ཀ་བས་སྟོང་བ་རྟོགས་སོང་ན། ཀ་བ་བུམ་པས་སྟོང་བ་རྟོགས། ད་དེ་ཆགས་ཀྱི་མི་འདུག་བ། ང་ཚོས་རྟག་པ་བྱས་སྟོང་རྟོགས་སོང་ན་བྱས་པ་རྟག་སྟོང་རྟོགས་པའི་ཆགས་ཀྱི་མི་འདུག་བ་ནི། དེ་རིགས་པས་སྒྲུབ་དགོས་ཀྱི་ཡོད་བ། ད་དེ་ཚོ་དཔྱད་པ་བྱེད་ཡ་རེད་ད། རེད་བ། རྟགས་དེ་ལ་ད་ང་ཚོ་གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་ཟེར་གྱི་བ། འོ་ད་དེ། དེ་འདྲའི་སྐད་ཆ་ཡིན་ན་ནི་དེ་ནི་ཡོད་སུ་གང་ཡོད་དེ་འདྲ་ཡོང་གི་མ་རེད་གསུང་གི་ཡོད་རེད་བ། ད་ག་བ་དོ། སུ་དབང་པོ་རྟུལ་ཡང་གྲུབ་པའི། འཛིན་པ་ལ་བདེན་ཞེན་མི་སྤོང་བ་ནི་ག་རེ་གོ་དགོས་རེད། སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ལ་བྱེད་ཀྱི། རེད་བ། སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ལ་བྱེད་ཀྱི་རེད། སུས་ཁས་ལེན་གྱི་རེད། ས་མཚམས་པས་ཤེས་པ་བདེན་གྲུབ་ཁས་ལེན་གྱི་རེད། གཞན་དབང་བདེན་གྲུབ་ཁས་ལེན་གྱི་རེད་བ། འཛིན་པ་ལ་བདེན་ཞེན་མི་སྤོང་བ་ནི་སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ལ་བྱེད་ཀྱི། གཟུང་འཛིན་རྫས་ཐ་དད་ཀྱི་ཆོས་ཁེགས་ཤིང་ཆོས་བདེན་པར་འཛིན་པ་གཏན་མིན་པས། གཏན་མིན་པས། ད་ཆོས་ཁེགས་ཆོས་ག་ཚད་ཆོས་ཁེགས་ཆོས་མི་ཁེགས་ཟེར་ཡ་དེ། རེད་བ། ད་ལྟ་ང་ཚོ་སྔོན་པོ་དེ། སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་ཁེགས་ནས་རེད་བ། སྔོན་པོ་སྔོ་འཛིན་དང་རྫས་གཞན་གྱིས་སྟོང་བ་རྟོགས་ནས་ཕྱེད་ཀ་དེ་བྱས་རེད་བ། དེ་ཁེགས་ནས་ཡུལ་ཅན་སྔོ་འཛིན་དེ་སྔོན་པོ་ལས་རྫས་ཐ་དད་པའི་ཨ་ནི་བདེན་པར་གྲུབ་པའི་ཕྱི་རོལ་ཡིན་པ་རེད་བ། སྔོན་པོ་ལས་རྫས་ཐ་དད་པའི་བདེན་གྲུབ་ཡིན་པ་འདྲ་བོ་ཅིག་འཛིན་མཁན་དེ་ཡོད་མ་རེད་ཟེར། འོ་དེ། དེ་འདྲ་འཛིན་མཁན་ཡོད་མ་རེད། གཟུང་འཛིན་རྫས་ཐ་དད་ཀྱི་ཆོས་ཁེགས་ཤིང་ཆོས་བདེན་པར་འཛིན་པ་གཏན་མིན་པས། འཛིན་པ་བདེན་པར་སྨྲ་བའི་རང་རྒྱལ་དང་། འཛིན་པ་བདེན་པར་སྨྲ་བའི་རང་རྒྱལ་དང་གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་དུ་གྲུབ་པར་སྨྲ་བའི་རྣམ་རིག་པ་གཉིས་གྲུབ་མཐའ་མཚུངས་པ། ད་སྤྱིར་བཏང་རང་རྒྱལ་ཟེར་བ་དེ་ང་ཚོ་གྲུབ་མཐའ་སྨྲ་བ་ཅིག་རེད་པས། སྤྱིར་བཏང་ཡིན་དགོས་ཀྱི་རེད་པས། ལམ་ཞུགས་སྐད་ཆ་བཤད་ཀྱི་འདུག་ལ། ཧ་གོ་གི་མི་འདུག་ད་རྣམ་རིག་པ་ཟེར་དེ་གྲུབ་མཐའ་སྨྲ་བ་རེད་རོ། སེམས་ཙམ་པ་གྲུབ་མཐའ་སྨྲ་བ་རེད། འདི་ག་རེ་གསུང་གི་ཧ་གོ་གི་མི་འདུག་བློ་ལ་ཡག་པོ་ཤར་གི་མི་འདུག་འཛིན་པ་བདེན་པར་སྨྲ་བའི་རང་རྒྱལ། འཛིན་པ་བདེན་པར་སྨྲ་བའི་རང་རྒྱལ་ཡོད་རེད་པས། རང་རྒྱལ་ཚོགས་ལམ་པ་ཡོད་ཆོག་མདོག་ཁ་པོ་ཅིག་བྱས་ན་རེད་བ། ཁོ་རང་འདི་སེམས་ཙམ་པ་ངོ་བོར་གྱུར་པའི། སེམས་ཙམ་པ་ངོ་བོར་གྱུར་པའི་རང་རྒྱལ་ཡོད་ཆོག་གི་རེད་བ། དེ་འདྲ་བསམ་བློ་བཏང་ན་མ་གཏོགས་རེད་བ། ཡང་མིན་ན་དེ་མདོ་སྡེ་པ་ངོ་བོར་གྱུར་པའི། མདོ་སྡེ་པ་ངོ་བོར་གྱུར་པའི་རང་རྒྱལ་ཡོད་ན། དེ་གི་ནི་ཡུལ་ཅན་ཤེས་པ་བདེན་པ་སྨྲ་ཆོག་གི་རེད་བ། ཁས་ལེན་གྱི་རེད་བ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་དུ་གྲུབ་པར་སྨྲ་བའི། གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་དུ་གྲུབ་པར་སྨྲ་བའི་རྣམ་རིག་པ་གཉིས། གྲུབ་མཐའ་མཚུངས་དགོས་ཀྱི་ཡོད་ན། གྲུབ་མཐའ་མཚུངས་པ་དེ་ཧ་ཅང་གི་ཨ་ནི་ཁོ་བཞད་གད་ཟེར་དགོས་རེད་པས། ཨ་ནི་མཚར་ཞེས་པ་ནི། མཚར་ཞེས་པ་ནི་ས་སྐྱ་པའི་བཞད་གད་དོ་གསུངས་ཤག་ཧ་གོ་མི་འདུག་ང་ཚོ་ས་སྐྱ་པ་ཟེར་ཡ་དེ་སུར་གོ་དགོས་རེད། ལ། གྲངས་ཅན་པ་དང་མིང་གི་རྣམ་གྲངས་རེད། རེད་བ། རེད་བ། ཁོ་རང་འབྲས་བུ་དེ་རྒྱུའི་དུས་སུ་མངོན་པ་མི་གསལ་ཚུལ་གྱིས་ཡོད་པ་བྱས་རེད་བ། དེ་ནས་ཁོ་རྐྱེན་གྱིས་ནི་མངོན་པ་མི་གསལ་ཚུལ་གྱིས་ཡོད་པའི་ཆོས་དེ། རྒྱུ་དུས་སུ་ཡོད་པ་དེ་ཁོ་རང་མངོན་པ་གསལ་བར་བྱེད་དགོས་པ་རེད་བ། རྒྱུ་གི་མིང་ལ་ཁོ་རང་ཚོ་གསལ་བྱེད། གསལ་བྱེད་ཟེར་ནས་ཐ་སྙད་བྱེད་དགོས་རེད་བ། རྒྱུ་འབྲས་འཇོག་སྟངས་ཀྱི་ཆ་ནས་ གྲངས་ཅན་པ་ལ་གསར་བཞད་པ་ཟེར་གྱི་འདུག་དེ་ནས་གྲངས་ཅན་པ་ཟེར་དུས་ཁོ་རང་ཚོ་གྲུབ་མཐའ་རང་གི་རྩ་བའི་གྲུབ་མཐའ་ལ་ཤེས་བྱ་25གྲངས་ངེས་པ་ཁས་ལེན་པའི་ཆ་ནས་གྲངས་ཅན་པ་ཟེར་བ། དེ་འདྲ་ཟེར་བ། ད་གྲངས་ཅན་པ་འདི་ཚོ་ལ་གཅིག་ཁོ་རང་ཚོ་བཞད་གད་སློང་ཡག་གི་གཅིག་ཡོད་ས་རེད་རོ། འོ་འདི་འདྲ་བོ་རེད་ཟེར་ངེས་འདྲ་ཞིག་འདི་འདྲ་བོ་རེད། ད་འདི་སུ་ལ་གསུངས་བསྡད་དགོས་ག་རེ་ག་རེ་ཡིན་འདི་བློ་ལ་ཆགས་ཀྱི་མི་འདུག་ད་ཁྱོད་རང་ནས་དཔྱད་པ་ཅིག་གནང་ད་དེ། མ་ཡོང་སྟངས་འདྲ་བོ་བྱས་ན་ད་ག་རེ་རེད། དེ་ནས། གཉིས་པ་ལྟར་འདོད་ན་སློབ་དཔོན་སེང་གེ་བཟང་པོའི་ལུགས་ཀྱི་འགྲེལ་པ་རེད། འདི་ནི་འདི་པ་དང་འགྲིག་པ་བྱས། གཟུང་འཛིན་རྫས་ཐ་དད་ཀྱི་ཆོས་ཁས་ཤིང་ཆོས་བདེན་པར་འཛིན་པ། ཆོས་ཁས་ཤིང་ཆོས་བདེན་པར་འཛིན་མཁན་ཅིག་དེ་འདྲའི་ཅིག་ཁོ་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད། ད་དེ་མེད་པ་ཡིན་དུས། ཨ་ནི་འཛིན་པ་བདེན་པར་སྨྲ་བའི་རང་རྒྱལ་དང་། ད་འདི་འདྲ་ཞིག་ལབ་དགོས་ཡོད་ན། འཛིན་པ་བདེན་པར་སྨྲ་བའི་རང་རྒྱལ་དེ་གིས། འཛིན་པ་ཕྱི་རོལ་གྱི་དོན་བདེན་པར་སྨྲ་བའི་ཁོ་རང་ཕ་གིའི་གཟུང་བ་ལས་རྫས་ཐ་དད་པའི་བདེན་གྲུབ་སྨྲ་བའི་རང་རྒྱལ་ཅིག་ཡོད་ན། འདི་ག་རེ་ཆགས་ཀྱི་རེད་ཟེར་ན། མདོ་སྡེ་པ་འདྲ་པོ་རེད་བ། ཡང་མིན་ན་བྱེ་བྲག་སྨྲ་བ་འདྲ་པོ་ཆགས་ཀྱི་རེད་མ་གཏོགས། འདི་གི་ག་རེ་ཟ། གཟུང་བ་ཡུལ་ཅན་ལས་རྫས་ཐ་དད་པ་དེ་ཁེགས་ཐུབ་ཀྱི་མ་རེད། ད་ཁོ་རང་བསམ་པ་ལ་རང་རྒྱལ་ཡིན་ཕྱིན་ཆད་ལ་ཨ་ནི་གཟུང་འཛིན་རྫས་ཐ་དད། གཟུང་འཛིན་རྫས་གཞན་གྱིས་སྟོང་པ་སྒོམ་དགོས་མཁན་ཅིག་དང་། དེ་ཁས་ལེན་དགོས་མཁན་འདྲ་པོ་ཅིག་བསམ་བཏང་བསྡད་འདུག་བ། དེ་འདྲ་དགོས་མ་རེད། རེད་བ། མདོ་སྡེ་པ་ངོ་བོར་གྱུར་པའི་རང་རྒྱལ་ཡོད་རེད་བ། མདོ་སྡེ་པ་ངོ་བོར་གྱུར་པའི་རང་རྒྱལ་དེ་གིས་གཟུང་འཛིན་རྫས་གཞན་གྱིས་སྟོང་པ་ཁས་ལེན་གྱི་མ་རེད། སྒོམ་གྱི་མ་རེད་དེ་གིས། ད་གྲུབ་མཐའ་མཚུངས་པ་མཚར་ཞེས་ལབ་ན་དེ་གཉིས་གྲུབ་མཐའ་མཚུངས་དགོས་ཡ་གང་ཡང་ཡོད་མ་རེད་བ། མཚུངས་དགོས་ཡ་གང་ཡང་ཡོད་མ་རེད་ཟེར་ཏེ། མཚུངས་ཀྱི་ཡོད་མ་རེད། མཚུངས་དགོས་ཡ་གང་ཡང་ཡོད་མ་རེད་བ། དེ་ནས་ད། ད་འདིར་རང་རྒྱལ་གྱི་ལམ་འཐད་པ་འབྲིང་དུ་སྟོན་པ་ལ་གཟུང་བ་དང་འཛིན་པ་ལ་བདེན་ཞེན་སྤོང་མི་སྤོང་གི་ཁྱད་པར་གསུངས་ཏེ། འདིར་ཟེར་དུས་ང་ཚོ་མངོན་རྟོགས་རྒྱན་ལ་གོ་དགོས་རེད་པས། དེ་ཉིད་ཀྱིས་ཉན་ཐོས་ལས་ལྷག་པ་དང་། ཐེག་དམན་ལས་དམན་པའི་ཕྱིར་འབྲིང་པོའོ། འདི་ནི་ཐེག་པ་ཆེ་འབྲིང་ཆུང་གསུམ་གྱི་གང་ཟག་སོགས་དབང་པོ་རྣོ་འབྲིང་རྟུལ་བ་ཡིན་པས་བདག་མེད་ལས་ལྟོས་ཏེ་དབང་པོའི་རིམ་པ་བཞག་པ་སྟེ་ཟེར། ད་མངོན་རྟོགས་རྒྱན་ད་ག་ཡིན་པ། ཐེག་ཆེན་ལ་ལྟ་བ་རབ་དབུ་མའི་ལྟ་བ་དང་། ཐེག་འབྲིང་ལ་ལྟ་བ་འབྲིང་སེམས་ཙམ་གྱི་ལྟ་བ་དང་། ཐེག་ཆུང་ལ་ལྟ་བ་ཐ་མ་གང་ཟག་གི་བདག་མེད་ཐུན་མོང་བའི་ལྟ་བ་བཞག་པ་ཡིན་ཀྱང་དེར་མ་ངེས་སོ། རེད་བ། འདི་ཁོ་རང་སློབ་དཔོན་སེང་གེ་བཟང་པོ་ལ་སོགས་པ་ཕར་ཕྱིན་པའི་ལུགས་ཀྱིས་ཁོ་རང་ཚོ་དེ་འདྲ་ཅིག་བཞག་གི་རེད་དེ། རེད་བ། དེ་དྲང་དོན་འགྲེལ་ན་མ་གཏོགས། རེད་བ། དེ་ད་ཕྱི་མ་གཉིས་དེ་ཁོ་མངོན་པ་ནས་བཤད་པའི་རང་རྒྱལ་དང་མངོན་པ་ནས་བཤད་པའི་ཉན་ཐོས་ཆགས་འགྲོ་གི་རེད་བ། རེད་བ། ད་རང་རྒྱལ་མཚན་ཉིད་པ་དང་ཉན་ཐོས་མཚན་ཉིད་པ་ཡིན་ན་དེ་ནས་ཡང་འགྲོ་ཡ་ལ་ཆོས་ཀྱི་བདག་མེད་སྒོམ་དགོས་ཀྱི་རེད། མ་གཏོགས་འགྲོ་ས་ཡོད་མ་རེད། དེ་ཁོ་ན་ཉིད་ཀྱི་ལྟ་བ་གསུམ་ཀ་ལ་ཡོད་པ་ལྟར་ནའང་། དེ་ཁོ་ན་ཉིད་མྱུར་དུ་གཏིང་དཔོག་མི་དཔོག་སོགས་ཀྱི་སྒོ་ནས་དབང་པོའི་རིམ་པ་གསུམ་མི་འགལ་ལོ། བྱས། རེད་བ། འཛིན་པ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པ་མན་ཆད་དུ་བསྟན་པའི་ཕྱིར། མངོན་རྟོགས་རྒྱན་ནས་བཤད་པའི་བདག་མེད་ཀྱི་ལྟ་བ་ནི་མདོ་རྒྱན་དང་རྗེ་རྣམ་པ་གཉིས་ལྟར། སེམས་ཙམ་ལ་བཤད་དུ་མི་རུང་ངོ་གསུངས་བཞག་ཡ། མངོན་རྟོགས་རྒྱན་ནས་བཤད་པའི་བདག་མེད་ཀྱི་ལྟ་བ་ནི། མདོ་སྡེ་རྒྱན་དང་རྗེ་རྣམ་པ་གཉིས་ལྟར། སེམས་ཙམ་ལ་བཤད་དུ་མི་རུང་ངོ། སེམས་ཙམ་ལ་བཤད་དུ་མི་རུང་ངོ་། ག་རེ་བྱས་ནས། ད་མངོན་རྟོགས་རྒྱན་ནས་བཤད་པའི་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་དེ། མདོ་སྡེ་རྒྱན་དང་ཨ་ནི་རྗེ་རྣམ་པ་གཉིས་ནང་བཞིན་བཤད་རྒྱུ་མེད་ན་ཡང་རེད་བ། དེ་ནས་གང་ཟག་གི་བདག་མེད་དང་། གཟུང་འཛིན་གཉིས་སྟོང་གི་ལྟ་བ་དེ་དེ་ནང་བཤད་རྒྱུ་ཡོད་རེད་བ། ཡོད་མ་རེད་བ། གཅིག་པ་མ་རེད་བ། ལ། ག་རེ་བྱས་ནས་བཤད་རུང་མ་རེད། མངོན་རྟོགས་རྒྱན་ནས་བཤད་པའི་བདག་མེད་ཀྱི་ལྟ་བ་ཟེར། བདག་མེད་ལྟ་བ་ག་དེ་ད། ཆོས་ཀྱི་བདག་མེད་ཕྲ་མོ་དེ་སྐད་ཆ་ཡིན་ན་ནི་འགྲིག་གི་འདུག་ར། མདོ་སྡེ་རྒྱན་དང་རྗེ་རྣམ་པ་གཉིས་ལྟར། སེམས་ཙམ་ལ་བཤད་དུ་མི་རུང་བྱས་ར་བ། སེམས་ཙམ་པ་དེ་ཁས་ལེན་མ་རེད། མངོན་རྟོགས་རྒྱན་ལའང་དབུ་སེམས་སུ་འགྲེལ་ཚུལ་རྒྱ་གར་བ་རྣམས་ལའང་ཡོད་པས། དེ་དག་གི་རྒྱུ་མཚན་མང་དུ་ཤེས་དགོས་ཀྱང་ཚིག་མངས་སུ་དོགས་ནས་རེ་ཞིག་མ་བྲིས་སོ། ད་ག་པར་སླེབས་བསྡད་ན། མངས་སུ་དོགས་ནས་མ་བྲིས་སོ། དེ་ལ་ཆོས་ཀྱི་དབྱིངས་ཞེས་པ་ནི་ཉི་ཁྲི་སྣང་བ་ལས། དེ་ལ་རྟོག་པ་དང་རྣམ་པར་རྟོག་པ་ནི་དངོས་པོ་དང་དེ་ཡི་མཚན་མ་ལ་མངོན་པར་ཞེན་པ་སྟེ། དེ་མེད་པའི་ཕྱིར་ཆགས་པ་མེད་པ་ཉིད་དུ་རིག་པར་བྱའོ། ཡོད་པ་མ་གྱུར་པ་ནི། ཡོད་པ་མ་གྱུར་པ་ཉིད་ནི་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་དོ། དེས་ན་འདི་ནི་ཆོས་ཀྱི་དབྱིངས་ཉིད་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཡིན་པའི་ཕྱིར། རིགས་ཁ་ཐུག་རེད་བ་འདི། རང་བཞིན་དུ་གནས་པའི་རིགས་སྒྲུབ་པའི་རྟེན་ཡིན་ནོ་ཞེས་སྟོན་པར་བྱེད་དོ་ཞེས། དངོས་པོ་དང་དེའི་མཚན་མ་ལ་བདེན་པར་ཞེན་པའི་ཆགས་པས་བཟུང་བ་དང་ཡོད་པ་མིན་པའི་བདེན་སྟོང་ལ་བཞེད་དོ། དེ་ལ་ཆོས་དབྱིངས་རིགས་ཡིན་ན་སེམས་ཅན་ཐམས་ཅད་རིགས་ལ་གནས་པར་འགྱུར་ཏེ། ཆོས་དབྱིངས་ནི་ཐམས་ཅད་ལ་སྤྱིར་གནས་པའི་ཕྱིར་རོ་ཞེས་པའི་རྩོད་པ་བཀོད་དེ། རིགས་ལ་གནས་པ་ལ་ནི། རིགས་ལ་གནས་པ་ནི་ལམ་གྱི་སྐབས་ཀྱི་རིགས་ལ་བསམ་པའོ། དེའི་ལན་དུ་ཇི་ལྟར་དམིགས་པ་རྣམས་འཕགས་པའི་ཆོས་རྣམས་ཀྱི་རྒྱུར་འགྱུར་བ་དེ་ལྟར་རིགས་པ་ཡིན་པ། ད་མངོན་རྟོགས་རྒྱན་སྐབས་སུ་ང་ཚོ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་བསྟན་ས་ཅིག་དང་མེད་པ་བསྟན་པའི་སྐབས་གཉིས་ཡོད་པ། ད་ནི་ང་ཚོ་རྟགས་དེ་མེད་པ་བསྟན་ས་དེ་རེད་བ། རྟོགས་པ་མེད་པ་བསྟན་པའི་སྐབས་དེ་བྱས། ད་ཡོད་པ་བསྟན་པའི་སྐབས་དེ་སུ་གསུང་གི་འདུག་ག་རེ་གསུངས་སོང་། རྒྱུར་འགྱུར་བ་དེ་ལྟར་རིགས་ཡིན་པར་བརྗོད་པ་དེས་ན་འདིར་ཧ་ཅང་ཐལ་བ་མེད་པར་གསུངས་ཏེ། འདིར་ཧ་ཅང་ཐལ་བ་མེད་པར་གསུངས་ཏེ། ཆོས་ཉིད་ཡོད་པ་ཙམ་གྱིས་ལམ་གྱི་སྐབས་ཀྱི་རིགས་ལ་གནས་པ་མིན་གྱི། ཆོས་ཉིད་ལ་ལམ་གྱིས་དམིགས་ནས་བསྒོམས་པ་ན། འཕགས་ཆོས་ཀྱི་རྒྱུ་ཁྱད་པར་ཅན་དུ་གྱུར་པའི་ཚེ་རིགས་ཁྱད་པར་ཅན་དུ་འགྲོ་བའི་དོན་ནོ། དེ་ལྟར་ནའང་ཆོས་དབྱིངས་ལ་དབྱེ་བ་མེད་པའི་ཐེག་པ་གསུམ་གྱི་རིགས་ནི་ཐ་དད་མི་རུང་ངོ་ཞེས་པའི་ལན་དུ། བསྟན་པའི་ཆོས་དམིགས་བྱེད་ཀྱི་ལམ་གྱི་དབྱེ་བས་རིགས་ཐ་དད་དུ་བརྗོད་དོ་ཞེས་སྟོན་ནོ། བསྟན་པའི་ཆོས་ཀྱི་བྱེ་བྲག་གིས་དེ་ཡང་ཡོངས་སུ་བརྗོད་ཡིན་པར་རོ། འོ་དེ། རྟེན་ནི་འདིར་དམིགས་པ་དང་བརྟེན་པ་ནི་དམིགས་བྱེད་ཡིན་ལ། དམིགས་བྱེད་ལ་ཉན་རང་གི་ཐེག་པ་ཉིད་ཀྱང་ཡོད་ཅིང་། ཆོས་ཉིད་ལ་དམིགས་པ་ལ་དེ་བློ་ངོར་འགྲུབ་དགོས་ལ། ཨ་ནི་བདེན་གྲུབ་བློ་ངོར་མ་བྱས་པར་བདེན་སྟོང་བློ་ངོར་མི་འགྲུབ་ཅིང་། དེ་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་བོ། དེ་ཡང་དང་པོ་གཞི་ཆོས་ཅན་གཅིག་གི་སྟེང་དུ་ངེས་དགོས་པས། ཉན་རང་ལ་ཡང་ཕྱི་ནང་གི་ཆོས་ལ་དམིགས་ནས་དེ་ཡི་ཆོས་ཉིད་བདེན་པར་མེད་པ། ག་རེ་ཟ། ཉན་རང་ལ་ཡང་ཕྱི་ནང་གི་ཆོས་ལ་དམིགས་ནས་དེ་ཡི་ཆོས་ཉིད་བདེན་པར་མེད་པར་དམིགས་པ་ཡོད་པར་བསྟན་ནོ། དེ་ལྟར་བྱས་ན་རང་ཅག་ལ་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཞིག་ཀྱང་ཡོད་པས། རང་ཅག་ལ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པས་མ་ཁྱབ་བོ་གསུངས་རེད་བས། འོ་འདུག་སེ་བྱས། ད་དེ་སྤོང་མི་ནུས་མཁན་དེ་སུ་བཞག་དགོས་རེད། རང་རྒྱལ་རིགས་ངེས་དེ། རེད་བ། ཉན་ཐོས་ལ་ཡང་དེ་ཁོ་ན་ཉིད་རྟོགས་པ་དང་མ་རྟོགས་པ་གཉིས་སུ་དབྱེ་དགོས་པའི་ཕྱིར་རོ། ཉན་ཐོས་རིགས་ངེས་དེ་གིས་མ་རྟོགས། མ་ངེས་པའི་རིགས་ལ་རྟོགས་པ་ཡོད། ད་དེ་འདྲ་ལ་འགྲོ་རྒྱུ་རེད་བ། མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས་པས་གཟུང་འཛིན་རྫས་ཐ་དད་དུ་བདེན་པར་འཛིན་པ་ལ་ཤེས་སྒྲིབ་ཏུ་འཇོག་མི་འཇོག་གཉིས་ངེས་པར་བྱ་དགོས་སོ། གལ་ཏེ་ཐེག་པ་གསུམ་གྱི་རིགས་ཐ་དད་པ་མི་རུང་ངོ་ཞེས་མི་རྩོད་ཀྱི། རིགས་13གྱི་དབྱེ་བ་མི་རུང་བར་རྩོད་པ་ཡིན་སྙམ་ནའང་མི་འཐད་དེ། ཉི་ཁྲི་སྣང་བར། ཇི་སྐད་དུ་འཇམ་དཔལ་གལ་ཏེ་ཆོས་ཀྱི་དབྱིངས་གཅིག་དང་། དེ་བཞིན་ཉིད་གཅིག་དང་ཡང་དག་པའི་མཐའ་གཅིག་ཡིན་ན། དེ་ལ་ཇི་ལྟར་སྣོད་དང་སྣོད་མ་ཡིན་པ་གདགས་སོ་ཞེས་གསུངས་པ་ཡིན་ནོ་ཞེ་ན། ཞེས་མདོ་གཞན་ལས་ཆོས་དབྱིངས་ལ་དབྱེ་བ་མེད་པའི་ཐེག་ཆེན་གྱི་སྣོད་དང་སྣོད་མ་ཡིན་པ་ཇི་ལྟར་བརྟག་ཅེས་གསུངས་པ་དང་འདི་འདྲ་བས། ཐེག་པ་ཆེ་ཆུང་གི་རིགས་ཐ་དད་པ་མི་རུང་བ་རྩོད་རྒྱུ་ཡིན་གྱི། རིགས་13ལ་བྱས་ན་སྣོད་དང་སྣོད་མ་ཡིན་པ་རྩོད་དུ་མི་རུང་བའི་ཕྱིར་རོ། སློབ་དཔོན་སེང་གེ་བཟང་པོ་ཡང་འཕགས་པ་གྲོལ་སྡེ་དང་མཐུན་པར་བཞེད་དོ། དེ་བཞིན་དུ་རྒྱུད་བླ་མ་རྩ་འགྲེལ་ལས་ཀྱང་ཉན་རང་ལ་ཆོས་ཉིད་རྟོགས་པ་དང་མ་རྟོགས་པ་གཉིས་ཀ་གསུངས་པ་ཡོད་དེ། མང་གིས་ནི་རེ་ཞིག་མ་བྲིས་སོ། འོ་དེ་བྱས། ད་འདི་བར་དུ་སླེབས་ས་རེད་བ། སླེབས་ས་རེད་བ། མང་གིས་ནི་རེ་ཞིག་མ་བྲིས་སོ། དེ་ལྟར་གཉིས་འོང་བ་ནི་མངོན་རྟོགས་རྒྱན་དུ་ཉན་རང་གི་ལམ་ཤེས་པའི་ལམ་ཤེས་སྟོན་པ་ནི་ཉན་རང་གི་རིགས་ཅན་རྣམས་རྗེས་སུ་འཛིན་པའི་ཆེད་དུ་ཡིན་པས། རྗེས་སུ་བཟུང་རྒྱུ་ཐེག་དམན་ལ་ཡང་ཟབ་མོའི་སྣོད་དུ་གྱུར་མ་གྱུར་གཉིས་ཡོད་ཅིང་། དེ་གཉིས་ལའང་ཕྱི་མ་ཆེས་མང་བས་ཕལ་ཆེར་དེའི་ལམ་མང་དུ་གསུངས་སོ། ཐེག་ཆེན་ལ་ཐོག་མར་སེམས་ཙམ་ལ་མ་ཁྲིད་པར་དབུ་མའི་ལྟ་བ་མི་རྙེད་པར་སྣང་བ་བཞིན་དུ་རང་རྒྱལ་ལ་ཡང་ཡོད་ལ། དེ་ནི་ཉན་ཐོས་ལ་ཡང་ཡོད་པར་མངོན་ནོ། ཐེག་ཆེན་ལ་ཐོག་མར་སེམས་ཙམ་ལ་མ་ཁྲིད་པར་དབུ་མའི་ལྟ་བ་མི་རྙེད་པར་སྣང་བ་བཞིན་དུ་རང་རྒྱལ་ལ་ཡང་ཡོད་ལ། དེ་ནི་ཉན་ཐོས་ལ་ཡང་ཡོད་དོ། ཨ་ནི་ཉན་རང་དེ་ཚོ་ད་ག་རེ་ཡོད་ཟེར་དགོས་རེད། དཔེར་ན་རང་རྒྱལ་འདྲ་པོ་ཅིག་ཡིན་ན། རང་རྒྱལ་འདྲ་པོ་ཅིག་ཡིན་ན། སྔོན་ལ་གང་ཟག་གི་བདག་མེད་འདྲ་པོ་དེ་རྟོགས་པ་ལ་མ་ཁྲིད་པར་རང་རྒྱལ་གྱི་ལྟ་བ་དེ་ལ་ཡར་ཁྲིད་མི་ཐུབ་པ་འདྲ་བསམ་བློ་བཏང་ཡ་རེད། ག་རེ། གཞན་ཡང་ཉི་ཁྲི་སྣང་བ་དང་བརྒྱད་སྟོང་འགྲེལ་ཆེན་གཉིས་ཀར་ཆོས་དབྱིངས་ཐེག་པ་གསུམ་གྱི་རིགས་སུ་འཇོག་པའི་ཤེས་བྱེད་དུ་འཕགས་པའི་གང་ཟག་ཐམས་ཅད་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བར་གསུངས་པ་དྲངས་པ་ལ། དེ་ནི་རྡོ་རྗེ་གཅོད་པ་ལས། སངས་ སངས་རྒྱས་པའི་ཆོས་དང་དེས་བསྟན་པའི་ཆོས་ཐམས་ཅད་མ་མཆིས་སོ་ཞེས་པའི་འགྲེལ་བཤད་དུ་འཕགས་པའི་གང་ཟག་ཐམས་ཅད་ནི་འདུས་མ་བྱས་ཤིང་རབ་ཏུ་ཕྱེ་བའི་སླད་དུའོ་ཞེས་གསུངས་པའི་དོན་ནི་ཐེག་པ་ཆེ་ཆུང་གི་འཕགས་པའི་གང་ཟག་ཐམས་ཅད་ནི་ཆོས་རྣམས་དེ་ཁོ་ན་མ་གྲུབ་པའི་དོན་དམ་དུ། ཆོས་རྣམས་དེ་ཁོ་ན་མ་གྲུབ་པའི་དོན་དམ་འདུས་མ་བྱས་མངོན་དུ་བྱས་པས་བཞག་པའི་ཕྱིར་ཞེས་པའོ། དེའི་ཕྱིར་ལུགས་འདི་དང་མངོན་རྟོགས་རྒྱན་གཉིས་ལ་འགལ་བ་མ་ཡིན་ནོ། དེས་ན་རྒྱན་གྱི་འགྲེལ་མཛད་དེ་དག་གི་ལུགས་ལ་ཡང་ཚུལ་གཉིས་ཤེས་པར་བྱའོ། ཤེས་པར་བྱའོ། སྤྲོས་པས་ཆོག་གོ། འོ་ད་དེ་བྱ་ཞེ་ན།